ད་དེ་རིང་འདི་ཨ་ནི་སྐྱེས་བུ་འབྲིང་གི་རྣམ་གཞག་སྐྱེས་བུ་འབྲིང་དང་ཐུན་མོང་བའི་བློ་སྦྱང་ཚུལ། ད་སྐྱེས་བུ་ཆུང་ངུ་དེ་མར་ཚར་ཚར་བ་རེད་ཟེར་བ། ད་ང་རང་ཚོ་ད་ལྟ་འདི་འཛིན་གྲྭ་གཙོ་བོ་དེ་ཨ་ནི་རྩ་བ་ལམ་རིམ་ཉམས་མགུར་བྱས། རྗེ་རིན་པོ་ཆེས་མཛད་པའི་ལམ་རིམ་ཆུང་ངུ་བྱས། རྩ་བ་བྱས། ཨ་ནི་འདི་ནས་ཀྱི་ད་ལམ་རིམ་གསེར་ཞུན་མ། འདི་འདྲའི་ཡོང་། ད་གསེར་ཞུན་མ་དེ་དཔེ་མི་སྲིད་པའི་ད་མདོར་བསྡུས་ཉམས་ལེན་བྱེད་པ་ཡིན་ན་དཔེ་མི་སྲིད་འདུམ་བདེ་བོ་རྒྱ་ཆེན་པོ་མ་ཡིན་པའི། ཚིག་གི་ཆ་ནས་མདོར་བསྡུས་ཡིན་ན་ཡང་། དོན་གྱི་ཆ་ནས་ཡིན། ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐ་ན་གསང་སྔགས་སྐོར་ཆ་ཚང་ཅིག་མར་བསྟན་མཁན། དེ་ལ་ཉམས་ལེན་བྱེད་པ་ཡིན་ན། དེ་ག་ནང་བཞིན་གྱི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ལྷག་པར་དུ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཚུར་བསྡུས་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཚུལ། ད་འདི་ཁ་སང་འདི་ངེད་ལ་ཚར་ཚར་བ་རེད་བ། ད་འདི་ནས་ཀྱི་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་བྱས། ད་ད་ལྟ་འདིའི་སྐབས་སུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་ལ། ཨ་ནི་ཅིག་གཙོ་བོ་འཁོར་བ་མཐའ་དག་སྤངས་པའི་སྤངས་པ། ཐར་པ་ཐོབ་ཡ། ཐར་པ་ཐོབ་པའི་ཐབས་དེ་ལ་ཨ་ནི་བདེན་པ་བཞི་དང་། ཨ་ནི་དེ་ནས་ཀྱི་རྟེན་འབྲེལ་ཡན་ལག་12། ཨ་ནི་ཐ་མ་དེ་ལ་ལམ་བདེན་ཚུལ་གྱི་ཨ་ནི་བསླབ་པ་གསུམ་ཉམས་ལེན་དེ་འདྲའི་ཅིག་མར་གསུངས་འདུག་བ་ཟེར་བ། འོ་དེ་ཞུ་ན། འོ་དེ། ད་འདི་ནས་ཀྱི་ཨ་ནི་སྐྱེས་བུ་འབྲིང་གི་ད་ལམ་རིམ་ཐུན་མོང་བ་མ་རེད་ཟེར་བ། ད་ང་རང་ཚོ་སྐབས་འདིར་ཉམས་སུ་ལེན་ཏེ་ཨ་ནི་དཔེ་ཐེག་པ་ཆེན་པོ་གི་གཙོ་བོ་ང་ཚོ་ཐེག་པ་ཆེན་པོ་གི་ཉམས་ལེན་བྱེད་པ་ཡིན་ཙང་། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་དགོས་རེད། སྐྱེས་བུ་འབྲིང་གི་ལམ་ཙམ་བློ་སྦྱང་བ་ཡིན་ན། ཨ་ནི་ཅིག་ཐར་པ་སྡུག་བསྔལ་མ་འཁོར་བའི་གི་སྡུག་བསྔལ་སྤངས་ནས། ཨ་ནི་ཅིག་ཐར་པ་ཐོབ་པ་ཙམ་གྱིས་དེ་འགྲིག་གོ་རེད། ད་དེ་འདྲའི་རིགས་དེ་ཨ་ནི་ད་མང་པོ་ཐེག་པ་དམན་པ་ཟེར་ཡིན། ང་རང་ཚོ་ཅིག་ཨ་ནི་ཉན་ཐོས་དགྲ་བཅོམ་པ་དང་། ད་རང་རྒྱལ་དགྲ་བཅོམ་པ་དེ་ཁོ་རང་ཚོ་གིས་ད་ཅིག་སྐྱེས་བུ་འབྲིང་གི་ལམ་ཙམ་བློ་སྦྱངས་ནས་ཨ་ནི་ངེས་འབྱུང་བསམ་པ་སྐྱེས། ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལ་ཅིག་སྡུག་བསྔལ་གྱི་རང་བཞིན་བལྟས་ནས་ངེས་འབྱུང་བསམ་པ་སྐྱེས་ནས་ཨ་ནི་ཅིག་ལམ་བསྒོམས་ནས་ཨ་ནི་ཐར་པའི་གོ་འཕང་ཐོབ་ཡ་འདི་འདྲའི་དེ་ཨ་ནི་སྐྱེས་བུ་འབྲིང་གི་ལམ་ཙམ་རེད་ཟེར་བ། སྐྱེས་བུ་ཆུང་ངུའི་ལམ་ཙམ་ཟེར་མཁན་དེ་ཨ་ནི་ཅིག་ད་མི་དགེ་བ་བཅུ་སྤོང་གི་མི་དགེ་བ་བཅུ་སྤང་། དེ་སྤངས་པའི་སྤང་དུ་ཚུལ་ཁྲིམས་སྲུང་། ཨ་ནི་དེ་ནས་ཅིག་ངན་སོང་གི་སྡུག་བསྔལ་ཙམ་ལས་ཕར་ཅིག་འཇིགས་ཤིང་སྐྲག་ནས། ད་ངན་སོང་གི་སྡུག་བསྔལ་ཙམ་སྤངས་སོང་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་སོང་ད་འགྲིག་སོང་བསམ་པའི་ད་དེ་འདྲའི་ཅིག་ཀུན་སློང་འཁྱེར་མཁན་ཅིག་ལ་ཨ་ནི་སྐྱེས་བུ་ཆུང་ངུ་ཙམ་ཟེར་བ་ཙམ། ད་ངེས་འབྱུང་གི་བསམ་པ་སྐྱེ་དགོས་མ་རེད། ཁོ་རང་ཚོ་གིས་ད་ལྟ་འདི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་པའི་དེ་འདྲའི་གི་བློ་དེ་སྤྱིར་བཏང་འདི་དགེ་བ་དེ་རེད། ཡིན་ན་ཡང་འདི་ཐེག་པ་ཆེན་པོའི་ལམ་དང་ཨ་ནི་ཅིག་ཐེག་པ་དམན་པའི་ལམ་གང་ཡང་རེད་གོ་མ་རེད། འོ་དེ་འདྲའི་དེ་ཨ་ནི་ཅིག་སྐྱེས་བུ་ཆུང་ངུ་ཙམ་གྱི་རིམ་པ་རེད། ད་ང་རང་ཚོ་ཨ་ནི་ཅིག་སྐྱེས་བུ་ཆུང་ངུ་ཙམ་མ་ཡིན་པ་སྐྱེས་བུ་འབྲིང་གི་ག་ས་ད་བློ་སྦྱོང་ཙམ་མ་ཡིན་པ་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཡིན། སྦྱང་དགོས་པ་ཡིན་ཙང་། དེ་འདྲའི་ཡིན་ཙང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་བ། དེ་འདྲའི་ཡིན་ཙང་ད་སྐྱེས་བུ་ཆུང་དེ་འགྲོ་ས་བ་ཡིན། ད་སྐྱེས་བུ་འབྲིང་གི་སྐབས་སུ་གཙོ་བོ་ཐར་པ་དོན་གཉེར་གྱི་བློ་ཐུན་མོང་བ། འོ་འདི་སྦྱང་ཡག་གི་སྐབས་རེད་ཟེར་བ། ལགས་སོ། ད་ང་བདེ་བ་ནི་འདོད་ཀྱི་འདུག་ཟེར་བ། སྡུག་བསྔལ་ནི་ང་རྩ་བ་ནས་འདོད་ཀྱི་མི་འདུག་ཡིན་དེ་འདྲ་ཡིན་ཙང་ད་སྐྱེས་བུ་ཆུང་ངུའི་ང་ལམ་ལ་སློབ་ཀྱི་ཡིན་བསམ་ནས་དེ་འདྲའི་ཀུན་སློང་ཅིག་ཡོང་སྲིད་རོ། ད་དེ་ནས་ཀྱི་སྐྱེས་བུ་ཆུང་ངུའི་ལམ་ཙམ་གྱིས་ཕན་གྱི་མི་འདུག་ང་སྐྱེས་བུ་འབྲིང་གི་ལམ་ལ་སློབ་ཀྱི་ཡིན། ཨ་ནི་ང་སྐྱེས་བུ་འབྲིང་གི་ལམ་སློབ་ཀྱི་ཡིན་ཟེར། དེ་ནས་ཀྱི་ད་སྐྱེས་བུ་འབྲིང་གི་ལམ་ཡང་དེ་ཙམ་གྱིས་ད་འཁོར་བ་མཐའ་དག་ལ་སྤངས་པའི་སྤངས་པ་ཐོབ་པ་ཙམ་གྱིས་མ་གཏོགས་ཅི། ཨ་ནི་ཅིག་ཉོན་སྒྲིབ་ད་སྒྲིབ་པ་གཉིས་ཀ་སྤངས་པའི་སྤངས་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ནས་ཐོབ་ཐུབ་ཀྱི་མིན། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་སློབ་ཀྱི་ཡིན། དེ་འདྲའི་ཅིག་ཀུན་སློང་འཁྱེར་མཁན་ཅིག་ཡིན་པ་ཡིན་ན། ད་སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་དགོས་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་བློ་སྦྱང་དགོས་རེད་ཟེར་བ། ང་ད་ཐར་པ་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་མཁན་ཡིན། བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་གཞན་དོན་བྱེད་དུ་ སེམས་ཅན་ཐམས་ཅད་གཞན་དོན་བྱེད་པ་ཡིན་ན། གཞན་ཨ་ནི་ཅིག་གཞན་ལ་ཕན་ན་སོ་སོ་སྐྱིད་པོ་ཡོང་གི་རེད། ང་སྐྱེས་བུ་ཆུང་ངུའི་ལམ་ལ་སློབ་གི་མེད། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ལམ་ལ་སློབ་གི་མེད་ཟེར་ན། རྣམ་མཁྱེན་རྒྱལ་བའི་གོ་འཕང་ད་ཐོབ་ཡ་ཤིན་ཏུ་ཁག་པོ་རེད་ཟེར་བ། དཔེར་ན་ལམ་རིམ་ཆེན་མོ་གི་ཉམས་ལེན་བྱེད་མཁན་ཆེད་དུ་བྱས་པའི་གདུལ་བྱ་འདྲ་བོ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཐུན་མོང་བློ་སྦྱང་དགོས་ཟེར་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཐུན་མོང་བའི་བློ་སྦྱང་ཟེར་དུས་སྒང་ལ། གང་ཟག་གསུམ་མི་གསུམ་དེ་འདྲའི་སྐད་ཆ་གང་ཡང་མ་རེད། རྩ་བའི་གི་ཡོང་ཆོག་གི་རེད་ཟེར་བ། སྐྱེས་བུ་ཆུང་ངུ་ཙམ་བློ་སྦྱང་མཁན་གཅིག་བྱེད། ད་དེ་ཁོ་རང་ཨ་ནི་སྐྱེས་བུ་ཆུང་ངུ་ཙམ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་ཙམ་མ་གཏོགས་ཅིག་གཞན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཀུན་སློང་དེ་ཡོད་མ་རེད། ད་དེ་ག་ནང་བཞིན་སྐྱེས་བུ་འབྲིང་དང་ཐུན་མོང་བ་ཙམ་བློ་སྦྱང་མཁན་དེ་ཅིག་ད་འཁོར་བ་མཐའ་དག་སྤངས་ནས་ཐར་པ་ཞིག་ཐོབ་ན་བསམ་ནས་དེ་ཙམ་གྱི་བློ་མ་གཏོགས་ཅིག་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་བྱང་ཆུབ་སེམས་དང་དེ་འདྲའི་གི་ཅིག་ཀུན་སློང་ཡོང་གི་མ་རེད་ཟེར་བ། ད་ཐར་པ་ཐམས་ཅད་མཁྱེན་པའི་ཐེག་པ་ཆེན་པོ་ཡིན་ན་ཁོ་ལ་ཐུན་མོང་བ་ཟེར་ཡོད་མ་རེད་ཟེར་བ། ཐུན་མོང་ཡིན་པ་ཁོ་རང་ད་ཁོ་རང་ཐུན་མོང་མ་ཡིན་པ་ཁོ་ལ་ཐུན་མོང་བརྩི་ས་ཡོད་མ་རེད་ཟེར་བ། ཁོ་རང་ཆ་དེ་བས་དེ་འདྲ་ཡིན་ཙང་ད་ད་ལྟ་དེ་ལམ་རིམ་གྱི་ཆེད་དུ་བྱས་པའི་གདུལ་བྱ་དང་སྤྱིར་བཏང་ནི་ད་ང་རང་ཐེག་པ་ཆེན་པོའི་གང་ཟག་ལ་ཉམས་ལེན་སློབ་སྦྱོང་བྱེད་མཁན་ཡིན་ཕྱིན་ཆད་ལ་ཨ་ནི་སྐྱེས་བུ་ཐུན་མོང་བ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་། མི་དགེ་བ་བཅུ་པོ་སྤོང་། ཚུལ་ཁྲིམས་རྣམ་པར་དག་པ་སྲུང་། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་བློ་སྦྱངས་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་བདེན་བཞི་མི་རྟག་དང་16་ལ་སོགས་པའི་ཉམས་ལེན་མཛད། ཁ་སང་ཞུས་ཟིན་པ། ཨ་ནི་རྟེན་འབྲེལ་ཡན་ལག་12། ད་དེ་ནས་ཀྱི་ཨ་ནི་གཅིག་ད་འདི་སྒང་ལ་ང་ཚོ་ཁ་སང་མང་པོ་ཞུས་ས་རེད། ཨ་ནི་རྙེད་དཀའ་བ་དང་ཨ་ནི་འཆི་བ་མི་རྟག་ཨ་ནི་ཅིག་ལས་རྒྱུ་འབྲས་འདི་ཚོ་གང་ག་ཉམས་ལེན་གནང་དགོས་རེད་ཟེར་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཐུན་མོང་བ་བློ་སྦྱང་ཟེར་མཁན་དེ་ཨ་ནི་ཅིག་དང་པོ་ཐོས། བསམ་པ། སྒོམ་པ། ད་ནམ་རྒྱུན་ང་ཚོ་ག་དུས་ཡིན་ནའི་ཅིག་ཆོས་ཟེར་མཁན་དེ་ཁོ་རྩ་ཆེན་པོ་ཞིག་རེད་བ། ཨ་ནི་ག་ཚོད་མང་པོ་ཐོས་ན་ཡང་སེམས་ལ་བག་ཆགས་བཞག་ཡ་དེ་ཨ་ནི་ཅིག་དེ་ཙམ་བཞག་མ་གཏོགས་པ་ཅིག་ཨ་ནི་ཆོས་ལ་ཉོབ་སྣང་སྐྱེ་ཡ་དེ་འདྲའི་ཅིག་ད་རིགས་ཡོང་དེ་ཁོ་རྩ་བའི་རྒྱུ་མཚན་ག་རེ་ཟེར་ན། ཆོས་དེ་རྩ་ཆེ་དྲགས་ནས། ད་ལྟ་སྐབས་འདིའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བློ་སྦྱང་ཟེར་མཁན་དེ་ཨ་མཆོག་ནས་ཐོས་པ་ཙམ་གྱིས་མ་རེད་ཟེར་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རྒྱུད་ཐོག་ལ་སོ་སོའི་རྒྱུད་ལ་ཕར་ཅིག་སྦྱར་ནས་བཤད་ཡ་དེ་གལ་ཆེ་ཤོས་འདི་རེད་ཟེར་བ། ད་སྐྱེ་བ་སྔ་མ་ང་རང་ཚོ་དངོས་གནས་དྲང་གནས་ཅིག་བཀའ་དྲིན་ཆེན་པོ་རེད་བ། སྐྱེ་བ་སྔ་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ད་དེ་འདྲའི་ཙམ་གྱི་དགོངས་པ་བཞེས་ཐུབ་མ་འདུག་ད་སོ་སོ་ནས་དྲན་གྱི་མ་རེད། ད་ང་རང་ཚོ་ནམ་རྒྱུན་ཅིག་རིགས་པས་ཀྱི་འདུག་དཔག་པ་ཡིན་ན་ཨ་ནི་ད་སྐྱེ་བ་སྔ་མ་དངོས་གནས་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་དེ་ཙམ་གྱི་རྒྱུ་སྒྲུབ་མ་ཐུབ་ན་ཡང་། ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ནས་མངོན་མཐོ། མི་ཡི་ལུས་རྟེན་ཐོབ་པ་ཅིག་ང་ཚོ་ཚེ་སྔ་མ་གི་ད་ལྟ་བཟོས་འདུག་བ། ཚེ་འདི་ལ་རེད་བ། མི་ལུས་ཐོབ་ཡ་དེ་ཡང་ཨ་ནི་སྐྱེ་བ་སྔ་མ་ང་ཚོ་སྐྱེས་བུ་ཆུང་ངུ་གི་ད་ཅིག་ལམ་གྱི་རིམ་པ་བློ་སྦྱངས་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་བསྲུངས་ནས་མངོན་མཐོ་ཨ་ནི་མི་ཡི་གོ་འཕང་ཐོབ་ཡ་དེ་མི་ལུས་ཐོབ་པ་དེ་ང་ཚོ་ཚེ་འདི་ལ་ད་མི་ལུས་ཐོབ་པ་རེད་བ། ད་མི་ལུས་དེ་ཡང་མི་ལུས་ཙམ་ལེན་པ་ལ་དེ་ཧང་སང་ཡ་གང་ཡང་ཡོད་མ་རེད་ཟེར་བ། འཛམ་བུ་གླིང་ནང་ལ་ད་ཅིག་མི་ལུས་ནི་དེ་མི་དུང་ཕྱུར་70་ལྷག་ཅིག་ནམ་རྒྱུན་གསུངས་བསྡད་ཀྱི་འདུག་བ་ཟེར་བ། ད་འདི་ནང་ནས་ཀྱི་ད་ཅིག་ཁ་ཤས་ནི་དཔེ་ཉོན་མོངས་དུག་གསུམ་གྱི་དཔེ་རང་བཞིན་ཚོས་བསྡད་རྒྱུ། ཨ་ནི་ཁོ་རང་ཅིག་ཆུང་ཆུང་སྒང་ནས་ད་སྤྱོད་པ་ངན་པ་འདི་འདྲའི་གི་རིགས་མང་པོ་ཅིག་ང་ཚོ་འཛམ་བུ་གླིང་ཅིག་གནས་ཚུལ་ཡོང་བསྡད་ཀྱི་འདུག་བ། ད་ང་རང་ཚོ་ཡིན་ན། ཨ་ནི་ཅིག་མི་ལུས་ཅིག་ཐོབ་པ་མ་ཟད་ཨ་ནི་དེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ཨ་ནི་ལུས་རྟེན་རྟེན་བཟང་པོ་ཐེག་པ་ཆེན་པོའི་ཨ་ནི་ཆོས་བྱེད་ཡག་གི་ལུས་རྟེན་དེ་འདྲའི་ཅིག་ཐོབ་པ་ཡིན་ཙང་ད་ལུས་རྟེན་དེའི་སྟེང་ལ་ཨ་ནི་ལམ་རིམ་ཆེན་པོའི་གི་ཉམས་བཞེས་གནང་ཡག་དེ་དཔེ་མི་སྲིད་པའི་ད་ཅིག་རྩ་ཆེན་མོ་ཞེ་དྲག་རེད། ད་འདི་ཚོ་ཡང་ཅིག་སོ་སོ་སོ་གི་དགའ་བ་སྒོམ་དགོས་པ་དང་སོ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 ་ལ་རྗེས་སུ་ཡི་རང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་འདི་ནི་ལམ་རིམ་སྲི་ཞུ་མ། ད་གཉིས་པ་འབྲིང་དང་ཨ་ནི་ག་རེ། ཐུན་མོང་བའི་ལམ་གྱི་བློ་རིམ་པ་ལ་དེ་ལྟར་ན་དགེ་མི་དགེ་བཅུ་སྤོང་ཚུལ་ཁྲིམས་སྤང་བ་ཙམ་གྱིས་མཐོ་རིས་ཀྱི་རྟེན་བཟང་པོ་ཐོབ་ན་ཡང་དེ་ཙམ་གྱིས་ཕན་གྱི་རེད་ཟེར་ན་དེ་ཙམ་གྱིས་ཕན་གྱི་མི་འདུག་ད་ལྟ་ཡང་འཁོར་བའི་སྡུག་བསྔལ་ཨ་ནི་ཅིག་མུ་མཐའ་མེད་པ་མྱངས་བསྡད་ཡ། འཁོར་བ་ལ་ཡང་ནས་ཡང་དུ་སྐྱེ་དགོས་ཡ་དེ་འདྲས་ཅིག་འདུག་ཟེར་ན། འོ་ན་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ཡིན་པ་ཇི་ལྟར་སྙམ་ན། ད་འཁོར་བའི་སྡུག་བསྔལ་དེ་ག་འདྲས་ཅིག་རེད་འདུག་ཟེར་དུས་སྒང་ལ་ཁ་སང་ཞུ་བ་ནང་བཞིན་གྱི་ད་གཙོ་བོ་ནི་མི། སྐབས་འདིར་སྤྱིར་བཏང་བྱས་པ་ཡིན་ན་ལམ་རིམ་འདི་འདྲའི་ཞུ་བས་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཐར་པ་ཐོབ་པའི་ཐབས་དེ་ལ་ཨ་ནི་ཅིག་བདེན་པ་བཞི། ལམ་རིམ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་བྱས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་ཨ་ནི་སྡུག་བདེན་གཉིས། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་ཨ་ནི་དོན་དམ་བདེན་པ། འོ་ལགས་སོ། ལམ་བདེན་དང་འགོག་བདེན་བྱས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་ཨ་ནི་རྒྱུ། འབྲས་བུ་སྡུག་བསྔལ་བདེན་པ་དང་ཨ་ནི་རྒྱུ་ཀུན་འབྱུང་བདེན་པ། འོ་ད་དེ་འདྲས་ད་དེ་ཁ་སང་ཞུས་ཟིན་པ། སྤྱིར་བཏང་ནས་ད་དེ་འཛམ་གླིང་གསེར་ཞུན་མ་སྐབས་སུ་ད། མདོར་བསྡུས་མ་དེ་མེད་དབང་ཙང་ཁ་སང་ཞུས་ཟིན་པ། བྱས་ན། འོ་ན་འཁོར་བ་དག་ཏུ་སྡུག་བསྔལ་གྱི་རང་བཞིན་ཇི་ལྟར་ཡིན་སྙམ་ན། ད་འཁོར་བའི་སྡུག་བསྔལ་ཟེར་མཁན་ག་འདྲས་ཞིག་རེད་ཟེར་ན། ཨ་ནི་ངན་སོང་གསུམ་པའི་སྡུག་བསྔལ་ནི་སྔར་བཤད་ཟིན་ན། ད་ཡ་གི་སྐྱེས་བུ་ཆུང་ངུའི་སྐབས་སུ་ངན་སོང་གསུམ་པའི་སྡུག་བསྔལ་ཞུས་ས་ཡིན། ད་སྐབས་འདིར་གདུང་སེལ། སྐབས་འདིར་ཅུང་ཟད་ཟེར་ཁྱད་པར་ཡོད་པས། ཁྱད་པར་བཏོན་ནས་བསམ་པ་ནི་ད་འདི་རེད། སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་ངན་སོང་གི་སྡུག་བསྔལ་ཙམ་མ་གཏོགས་ཅི། ད་ཅིག་འཁོར་བ་མཐའ་དག་ཨ་ནི་སྡུག་བསྔལ་སྤངས་པ་དེ་ཨ་ནི་སྤངས་པའི་ཐར་པ་ཐོབ་པ་དེ་ཡ་གི་སྐྱེས་བུ་ཆུང་ངུའི་སྐབས་སུ་གསུངས་ཡོད་མ་རེད་བ། ད་སྐབས་འདིར་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་འཁོར་བ་མཐའ་དག་སྤངས་པའི་སྤངས་པ། ཨ་ནི་ཅིག་ཐར་པ་མྱང་འདས་ཟེར་མཁན་ཐོབ་ཡ་གསུངས་ཡིན་ཙང་ཨ་ནི་ཁྱད་པར་ལ་འཕགས་པ་རེད་ཟེར་བ། ཡ་གི་ལ་ངན་སོང་གསུམ་ལས་ཅིག་སྡུག་བསྔལ་སྤངས་པ་ཙམ་གྱིས་ད་སྤངས་ཟིན་ན་ད་རེ་ཞིག་མངོན་གྱུར་བ་ས་བོན་དང་བཅས་པ་སྤང་ཡ་ཡང་སྤང་ཐུབ་མ་རེད་བ། རེ་ཞིག་མངོན་གྱུར་བ་ཙམ་གྱིས་སྤངས་པ་ཙམ་གྱིས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཡོང་གི་རེད་བ། འོ་དེ་བྱས། ད་སྐབས་འདིར་ཨ་ནི་སྡུག་བསྔལ་མཐའ་དག་ཐར་པ་ཐམས་ཅད་མཁྱེན་པའི་ཐར་པ་ཐོབ་པ་ལ་ཨ་ནི་སྡུག་བསྔལ་མཐའ་དག་འཁོར་བ་དང་བྲལ་བ་བྱས་ཨ་ནི་འདི་འདྲའི་སྤང་བ་ཡིན་ཙང་སྤང་དགོས་འདུག་ད་སྐབས་འདིར་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་བློ་རིམ་པས་སྦྱངས་པའི་སྐབས་སུ་ཐོབ་བྱ་མཐར་ཐུག་དེ་ཨ་ནི་ཐར་པ་བྱེད་རོ། ཐར་པ་མྱང་འདས། འོ་དེ་ཁ་སང་ཞུས་ཟིན་པ་ཡིན་པ་ཟེར་བ། འོ་དེ་བྱེད། ད་དེ་ནས་ད་འདི་སྐབས་སུ་ཨ་ནི་སྡུག་བསྔལ་དེ་ལ་ད་སྤྱིར་བཏང་ཡ་གི་ཨ་ནི་བའི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཨ་ནི་ག་རེ་ངོ་ཡོད། ཡོད། སྡུག་བསྔལ་གྱི་སྡུག་བསྔལ། ད་ལྟ་ང་རང་ཚོ་མི་འདི་ཚོ་ལ་ཨ་ནི་སྡུག་བསྔལ་གསུམ་གྱི་ནང་ནས་ཀྱི་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་པ་རེད། ང་རང་ཚོ་རྒྱུད་ལ་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་ལྔ་ཡོད་པ་ཙང་ཁོ་ད་སྡུག་བསྔལ་གྱི་རང་བཞིན་གྱི་ཚོད་དེ་རེད། ཁོ་སྡུག་བསྔལ་གྱི་ཚོད་དེ་གྱུར་འགྲོ་བ། ད་དེ་ནས་ང་རང་ཚོ་ལ་འགྱུར་བའི་སྡུག་བསྔལ། ང་རང་ཚོ་ལ་འགྱུར་བའི་སྡུག་བསྔལ་ཡོད་དེ་རེད། ད་ངན་སོང་གསུམ་ལ་ཡིན་ན། ཨ་ནི་ད་སྡུག་བསྔལ་གྱི་སྡུག་བསྔལ་མ་གཏོགས་ཅི། ད་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ཞེ་དྲག་ཁག་པོ་རེད་གསུངས་འདུག་བ། ངན་སོང་གསུམ་ལ། དཔེར་ན་དམྱལ་བ་འདྲ་བོ་ཅིག་ཡིན་ན་ད་ག་དུས་ཡིན་ནའི་གི་དཔེ་སྡུག་བསྔལ་གྱི་སྡུག་བསྔལ་མྱངས་བསྡད་ཡ་མ་གཏོགས་ཅི། དེ་ནས་གི་ཅི་ཨ་ནི་དཔེ་ཅིག་འགྱུར་བའི་སྡུག་བསྔལ། ཨ་ནི་བདེ་བ་ཟག་བཅས་དེ་འདྲའི་ཕྲན་བུ་ཅིག་བྱས། སྐྱེ་ཡ་དེ་ཤིན་ཏུ་ཁག་པོ་རེད། ད་ང་རང་ཚོ་མི་ལུས་ཐོབ་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་ད་སྡུག་བསྔལ་གྱི་སྡུག་བསྔལ་ཆུང་ཆུང་ཅིག་ཨ་ནི་ང་རང་ཚོ་ལ་ད་ཅིག་འགྱུར་བའི་སྡུག་བསྔལ་དེ་མང་ང་འདྲ་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ད་ཡོད་པ་རེད་བ། འོ་དེ་གསུངས་པ་རེད་བ། ལགས་སོ། ད་དེ་འདྲས་ཀྱི་སྡུག་བསྔལ་གསུམ་དེ་ད་འདི་དམྱལ་བ་ནང་ལ་ཨ་ནི་སྡུག་བསྔལ་གསུམ་གྱི་ནང་ནས་ཀྱི་འགྱུར་བའི་སྡུག་བསྔལ་དེ་དཔེ་ཅིག་ཤུགས་ཆེ་ཤོས་འདྲ་ཅིག་རེད་བ་སོ། འདི་དེ་དེ་འདྲའི་འདྲ་ཅིག་ང་རང་ཚོའི་རྒྱུད་ལ་འདི་འདྲའི་བྱུང་ཡོད་ན་ད་ག་ཚོད་ཅིག་དཀའ་ངལ་སྡུག་བསྔལ་ལུས་སེམས་གཉིས་ཀྱི་དཀའ་ངལ་ག་འདྲའི་ཅིག་ཡོང་ས་རེད་སོ། རྩ་བའི་སྡུག་བསྔལ་གསུམ་ཟེར་མཁན་དེ་ཕ་གི་ཕྱི་གི་ཅིག་འབྱུང་བ་དང་ས་དང་ཆུ་རླུང་ཤིང་ནགས་དེ་འདྲ་གང་ཡང་ཡོད་མ་རེད། ང་རང་ཚོ་སེམས་ཅན་གྱི་རྒྱུད་བསྡུས་པ་རེད་སོ། སེམས་ཅན་གྱི་རྒྱུད་ཀྱི་བསྡུས་རྒྱུ། སྡུག་བསྔལ་གྱི་གསུམ་གྱི་ཡོང་ཡ་རྒྱུ་བསགས་མཁན་དེ་སེམས་ཅན་རེད། མྱང་མཁན་དེ་ཡང་སེམས་ཅན་རེད། འདི་ལས་སྡུག་བསྔལ་གསུམ་གྱི་རྒྱུ་ལས་བསགས་མཁན་དང་མྱང་མཁན་གཉིས་དེ་སོ་སོ་ནས་དབྱེ་བ་ཕྱེ་ཡོད་རེད་ཟེར་ན་འདི་ཡོད་མ་རེད་ཟེར་བ། འདི་སོ་སོ་ལ་ག་དུས་ཡིན་ནའི་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་དྲག་རེད་ཟེར་བ། མང་པོ་ཅིག་གིས་ཆོས་ཟེར་དུས་སྒང་ལ་ཅིག་ཕར་བཞག་ཨ་ནི་སོ་སོ་ཚུར་ཚུར་བསྡད། ཨ་ནི་ཅིག་གློག་བརྙན་འདྲ་ཉན་ལྟད་མོ་ལྟ་མཁན་འདྲ་བོ་ཅིག་དེ་འདྲའི་སྣང་བ་འཁོར་མཁན་རིགས་མང་པོ་ཡོད་འདུག་ཟེར། དེ་མ་རེད་ཟེར་བ། ཆོས་ཟེར་མཁན་དེ་སོ་སོའི་ཤེས་རྒྱུད་ལ་ཡོད་བསྡད་མཁན་ཅིག་དེ་འདྲའི་གི་མི་འདོད་པའི་རྐྱེན་ངན་བར་ཆད་སྡུག་བསྔལ་འདི་ཚོ་ཡང་སོ་སོའི་རྒྱུད་ལ་ཡོད་བསྡད་མཁན། དེ་འདྲའི་གི་རྐྱེན་ངན་བར་ཆད་སྡུག་བསྔལ་མེད་པ་བཟོ་ཡི་ཐབས་ལམ་དེ། ཐབས་ལམ་ད་ཐབས་ལམ་ཟེར་ན་ད་ལམ་དེ་ང་རང་ཚོ་ཡི་ད་ག་ཡིན་ན་དེ་འདྲའི་གི་ནུས་པ་དེ་ཡང་ང་རང་ཚོའི་རྒྱུད་ལ་ཡོད་བསྡད་མཁན། ཡོད་པ་གང་ཞིག་ལ་ང་རང་ཚོ་གི་དེ་འདྲའི་གི་ཅིག་རྐྱེན་ངན་བར་ཆད་དང་སྡུག་བསྔལ་གསུམ་གྱི་རྒྱུ། དེ་ལ་གནོད་ཡ་ལ་དེ་ལ་གནོད་ཡ་གི་གཉེན་པོ་དེ་ལ་ཨ་ནི་ང་ཚོ་དེ་ལ་དོ་སྣང་མ་བྱེད་བྱས། ཚེ་འདི་གི་ལྟོ་གོས་གཏམ་གསུམ་འདི་ལ་འཁོར་བསྡད། སྡུག་བསྔལ་གསུམ་ཡོང་ཡག་གི་རྒྱུ་དེ་ལ་ཨ་ནི་ཅིག་ངང་ངང་ཤུགས་ཤུགས་ཀྱིས་དཔེ་དཀའ་ལས་མེད་པའི་ཐོག་ནས་འབད་རྩོལ་མེད་པའི་ཐོག་ནས་ཕར་སྒྲུབ་འགྲོ་ཡ་དེ་ད་ང་རང་ཚོ་གསལ་པོ་ཞེ་པོ་ཅིག་རེད་ཟེར་བ། ལགས་སོ་རྒན། ལགས་སོ། དེ་འདྲའི་ཡིན་པ་ཙང་ད་ང་ཚོ་ཅིག་སྡུག་བསྔལ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་གཟིགས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མྱངས་བསྡད་པ་ད་གཟིགས་པ་ཡིན་ཙང་ཨ་ནི་ཆོས་ཕུང་84000་གསུངས་ནས་ཉམས་ལེན་བྱེད་ཡ། ད་སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ལམ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། ནམ་རྒྱུན་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཀོན་མཆོག་གསུམ་བཤད་དུས་སྒང་ལ་ཨ་ནི་ག་རེ། འཁོར་བ་དང་ངན་སོང་ལས་འཇིགས་ཤིང་སྐྲག་ནས། ཨ་ནི་འཁོར་བ་ལ་ངན་སོང་འཇིགས་ཤིང་སྐྲག་དེ་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་ཟེར་དུས་སྒང་ལ་ཨ་ནི་དཀོན་མཆོག་གསུམ་གྱིས་ཅིག་ང་ཚོ་པའི་100%འདྲ་བོ་སྐྱབས་ཐུབ་ཡག་གི་དེ་འདྲའི་གི་དགོངས་པ་བཞེས་མཁན་མང་པོ་ཡོང་འདུག་བ། འདི་དེ་འདྲས་མ་རེད་ཟེར་བ། དེ་ཕྱི་རྒྱལ་ཁག་ལ་དེ་འདྲའི་དྲི་བ་སླེབས་འདུག་བ། དཀོན་མཆོག་གསུམ་ཟེར་མཁན་སྐྱབས་དགོས་རེད་ཟེར། སྐྱབས་ཐུབ་ཀྱི་མི་འདུག་བ། སེམས་ཅན་གང་ག་མྱངས་བསྡད་ཤག་སྡུག་བསྔལ། དེ་འདྲའི་སོ་སོའི་བསམ་བློ་བཏང་ཕྱོགས་དེ་ནོར་འགྲོ་གི་རེད་ཟེར་བ། དཀོན་མཆོག་གསུམ་གྱི་སྐྱབས་ཟེར་མཁན་དེ་ལ། སོ་སོའི་ངོས་ནས་ཡང་དངོས་གནས་དྲང་གནས་ཀྱི་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་དགོས་ཀྱི་རེད་ཟེར་བ། དེ་འདྲའི་བྱས་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་གྱི་ངོས་ནས་ཡང་ཨ་ནི་བརྩེ་བ་དང་སྙིང་རྗེ་དབང་གིས་མར་ཆོས་གསུངས། ཆོས་དེ་ཨ་ནི་དཔེ་གདུལ་བྱ་གིས་ཉམས་སུ་ལེན། ཐོས་བསམ་སྒོམ། དེ་འདྲའི་སྟེང་ནས་ཨ་ནི་རྟོགས་པ་སྐྱེས་ནས་ཁ་སང་ལམ་བདེན་ཟེར་མཁན་ཅིག་མར་རྒྱུད་ལ་སྐྱེས། དེ་འདྲའི་སྐྱེས་སོང་ན་ཨ་ནི་སོ་སོའི་རྒྱུད་ལ་ད་དངོས་གནས་དྲང་གནས་ཆོས་དཀོན་མཆོག་ཐོག་མ་ཐོབ་པ་ཡིན་ཙང་། ད་དེ་ནས་ཀྱི་ད་འཁོར་བ་ལ་སྐྱེ་ཡ་སྡུག་བསྔལ་ཕལ་ཆེར་བསྐྱབས་པ་རེད་ཟེར་བ། སྡུག་བསྔལ་འཁོར་བ་ལ་རྩ་བ་ཉིད་ད་སྐྱེ་ཡ་ཡོད་མ་རེད། དེ་ཐོབ་སོང་ན། ཐ་ན་སྦྱོར་ལམ་བཟོད་པ་ཐོབ་སོང་ན་ཨ་ནི་ངན་སོང་གསུམ་ལ་སྐྱེ་ཡ་མེད། བཟོད་ཐོབ་ངན་སོང་ཡོང་མི་འགྲོ་གསུངས་རེད་བ། མཛོད་ནང་ལ། སྦྱོར་ལམ་བཟོད་པ་ཐོབ་སོང་ན་ཨ་ནི་ད་ཅིག་ནམ་རྒྱུན་དེ་འདྲའི་བྱང་ཆུབ་སེམས་དཔའ་དང་དེ་འདྲའི་སྦྱོར་ལམ་གནས་པའི་བཟོད་པ་དང་ད་མི་དགེ་བ་དེ། མི་དགེ་བའི་ལས་བསགས་ད་བསགས་དགོས་རེད། ཡིན་ནའི་དེ་འདྲའི་གི་མི་དགེ་བའི་ལས་དབང་གིས་ཨ་ནི་ངན་སོང་གསུམ་ལ་རྩ་བ་ཉིད་ནས་སྐྱེ་ཡ་མེད་པའི་གདེང་ཁེལ་བ་རེད་ཟེར་བ། ཡིན་ནའི་གི་དེ་འདྲའི་གི་ད་ཅིག་ལམ་བདེན་འཕགས་ལམ་ཐོབ་སོང་ན། ཨ་ནི་ཅིག་འཕགས་པ་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། ལས་ཉོན་དབང་གིས་ཨ་ནི་ཅིག་འཁོར་བ་ལ་སྐྱེ་བ་བླང་ཡ། ལས་ཉོན་དབང་གིས་ན་ཡ། ལས་ཉོན་དབང་གིས་ཚ་ཡ། ཨ་ནི་འཆི་ཡ་དེ་ཡོད་རེད་ཟེར་ན་ཡོད་མ་རེད། ཅིག་ད་འཕགས་པ་ལ་འཆི་བ་ཡོད་རེད། འཕགས་པ་གིས་སེམས་ཅན་གྱི་དོན་དུ་འཁོར་བ་ལ་སྐྱེ་བ་བཞེས་ཀྱི་རེད། ཡིན་ནའི་ལས་ཉོན་དབང་གིས་སྐྱེ་བ་བཞེས་ཀྱི་མ་རེད་ཟེར་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུལ་བའི་ལུང་སྐབས་སུ་ཨ་ནི་འདུས་བྱས་ཐམས་ཅད་ལ་མཐའ་བཞི་ཟེར་གསུངས་ཡོད་རེད། མཐའ་བཞི། བསགས་པ་ཀུན་གྱི་ཀུན། བསགས་པ་ཀུན་གྱི་མཐར་མཛད་ཅིང་། ཐོབ་པ་རྣམས་ཀྱི་མཐར་ལྷུང་བ་ཟེར་བ། འཕྲད་པའི་མཐའ་ནི་བྲལ་བ་སྟེ། གསོད་པའི་མཐའ་ནི་འཆི་བ་ཡིན། ད་འདུས་བྱས་ཀྱི་མཐའ་བཞི། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གནད་འགག་ཆེན་མོ་བཞི་གསུངས་འདུག་བ། མཐའ་བཞི་དེ། ད་ང་རང་ཚོ་འདི་ཅིག་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་རྒྱུ་དང་ནོར་ལོངས་སྤྱོད་བསགས་ནས། དེ་འདྲའི་གི་དེ་ལ་ཅིག་དུས་ཚོད་མང་པོ་ཅིག་ད་ཅིག་དཔལ་འབྱོར་བསགས་ཡག་གི་དུས་ཚོད་བཏང་ནས། དེ་འདྲའི་དེ་ཨ་ནི་སྙིང་པོ་མེད་པ་མཐོང་གི་ཡོད་མ་རེད། ད་དེ་ཞེ་པོ་ཅིག་སྙིང་པོ་རྩ་ཆེན་མོ་ཞེ་པོ་ཟེར་ནས་ད་ཆགས་པའི་དབང་གིས་རེད་བ། ད་དེ་འདྲས་བསགས་པ་དེ་མཐའ་ཁོ་མེད་པ་ཆགས་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསགས་པ་ཀུན་གྱི་མཐར་མཛད་ཅིང་། དེ་འདྲས་ཀྱི་རྒྱུ་ཅ་ལག་བསགས་ནས་ད་ཨ་ནི་དཔེ་ཅིག་ལོ་སྟོང་ཕྲག་མང་པོ་དེ་འདྲས་གནས་ཡ་དང་ལོ་བརྒྱ་ཕྲག་མང་པོ་གནས་ཡ་ཡོད་ཟེར་ན་གནས་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་འདུས་བྱས་རེད་བ། ཁོ་མི་རྟག་པ་རེད། སྐད་ཅིག་མའི་ངོ་བོ་རེད། དེ་འདྲས་ཡིན་པ་ཡིན་ཙང་ང་རང་ཚོ་ག་དུས་ཡིན་ནའི་གི་ཅིག་རྒྱུ་ཅ་ལག་ལ་དེ་འདྲས་ལ་ཆགས་ཞེན། དེ་འདྲའི་གི་ཆགས་ཞེན་སྐྱེས་ནས། ཨ་ནི་གཞན་ཕམ་རང་རྒྱལ། གཞན་ཕམ། གཞན་ཕམ་ནས་རང་རྒྱལ་ཡག་གི་དེ་འདྲའི་བྱ་བ་མང་པོ་རྩོམ་བསྡད་ཀྱི་ཡོད་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་མ་རེད། ཨ་ནི་ད་ང་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་གྲུབ་ཆེན་80། རྒྱ་གར་གྱི་པཎ་གྲུབ་17། ཨ་ནི་ད་རྒྱ་ནག་གི་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་བྱུང་བ་རེད། ཀོ་རི་ཡ། འོ་དེ་འདྲས་ཀྱི་བསམ་གྱིས་མི་བྱང་ཆུབ་སེམས་དཔའ་འདི་ཚོའི་གི་དགོངས་པ་འདི་དགོངས་པ་འདི་མ་རེད་ཟེར་བ། ད་དེ་འདྲས་ཀྱི་བསགས་པའི་ནོར་ལོངས་སྤྱོད་གང་ག་སོ་སོ་འདི་འདྲའི་བསགས་མཁན་མི་ཡིན་ན་འདི་ཚོ་གང་ག་བཞག་ནས་འགྲོ་རྒྱུ་རེད། བསགས་པའི་རྒྱུ་ཅ་ལག་འདི་ཚོ་ཡང་མཐར་འཛད་པ་རེད། ཁོ་མེད་པ་ཆགས་འགྲོ་གི་རེད། འདི་གཙོ་བོ་འདི་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱུ་ཅ་ལག་མ་བསགས་གལ་གསུང་དགོས་ཡོད་མ་རེད། བསགས་པ་དེ་ལ་ཆགས་ཞེན་མ་བྱེད་ཟེར་བ། མི་འཇིག་མ་དེ་སྐད་ཅིག་མི་བསམ་བཏང་བ་རེད། སོ་སོ་ཡིན་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ། ཐ་ན་དེ་འདྲའི་གི་བསགས་པའི་ནོར་རྫས་འདི་ཡང་མཐར་སྐད་ཅིག་སྐད་ཅིག་འཇིག་ནས་མེད་པ་ཆགས་ཡ། དེ་འདྲའི་དགོངས་པ་བཞེས་དགོས་རེད། མཐར་ད་གཙོ་བོ་འདྲ་བོ་དང་ཆགས་ཞེན་སྤང་ཡ། ཞེ་པོ་ཅིག་ཕར་ཆགས་པ་དང་ཞེན་པ་དེ་འདྲའི་ཉུང་བཏང་ཡག་གི་སྐོར་གསུངས་རེད། Sure. ད་གཉིས་པ་དེ་ལ་མཐའ་བཞི་གི་ནང་དེ་མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་མཐོ་དམན། གོ་ས་མཐོ་དམན། ཅིག་དཔོན་པོ་རེད། མཐོ་བོ་རེད། ང་ཚོ་འདི་བ་ལ་དམའ་བོ་རེད། དེ་འདྲའི་གི་ད་ཅིག་ང་རང་ཚོ་ད་ཅིག་ སྤྱི་ཚོགས་ནང་ལ་ཡོང་བསྡད་ཡོད་རེད། ཐ་ན་ང་རང་ཚོ་ཅིག་ད་ལྷ་ཟེར་དུས་སྒང་ལ་ཅིག་མཐོ་བོ་ཞེ་པོ་ཅིག་ཡག་ཡག་གི་ཅིག་གཟུགས་མེད་དང་དེ་འདྲས་སྐྱེས་ནས་མཐོ་བོ། ད་མི་ཟེར་དུས་སྒང་ལ་ཡང་བར་ན་གནས་བསྡད་མཁན་དེ་ཅིག་ཨ་ནི་ཅིག་དམྱལ་བ་ཡི་དྭགས་ཟེར་མཁན་དེ་དེ་འོག་ལ་མ་ཞུ་ཅིག་དམའ་བོ་འདྲ་བོ་དེ་འདྲས་ཀྱི་ད་ཅིག་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ད་མཐོ་བ་རྣམས་ཀྱི་མཐར་ལྷུང་ཟེར། ད་མཐོ་ནས་ཀྱི་རྟག་པ་བརྟན་པོ་དུས་གཏན་དུ་ཨ་ནི་ཁོ་མཐོ་བོ་བསྡད་ཡོད་རེད་ཟེར་ན་དེ་ཡོད་མ་རེད་ད། ནམ་ཞིག་ཁོ་མར་ཟག་འགྲོ་ཡ། ཡང་མ་གི་དམའ་བོ་ཟག་སྡོད་མཁན་མི་དེ་ཡང་མཐོ་བོ་འགྲོ་ཡ། ད་ཆོས་ཉིད་རེད་ཟེར་བ། འདི་འདྲ་དཔེ་སྐད་ཅིག་སྐད་ཅིག་མི་རྟག་པའི་ངོ་བོ་ཡིན་ཙང་ལས་དང་ཉོན་མོངས་ཀྱི་མཚམས་ལ་ཡང་མཐོ་བ་དཔེ་ཅིག་ལྷ་ཡུལ་དེ་འདྲ་སྐྱེ། ཡང་མཚམས་དེ་འདྲའི་གི་ལྷ་ཡུལ་སྐྱེ་བའི་ལས་ཟད་པའི་དབང་གིས་ཏུ་ཡང་དམྱལ་བ་ནང་ལ་སྐྱེ། ཡང་ཅིག་ངན་སོང་གསུམ་ལས་མཐོ་བ་མི་ལུས་ཐོབ། མི་ལུས་ཐོབ་ནས་མི་ལུས་ཀྱི་སྟེང་ལ་ད་ཅིག་ཚོགས་གཉིས་དང་དགེ་བ་རླབས་པོ་ཆེ་སྒྲུབ་མ་ཐུབ་པ་ཡིན་ན་ཨ་ནི་སྡིག་པ་མི་དགེ་བའི་བྱེད་མི་ཡང་དམྱལ་བ་ནང་ལ་མར་སྐྱེ། དེ་འདྲའི་མཐོ་ན་ཡང་ཨ་ནི་ཧང་སང་མི་འདུག་ཨ་མ། ཐ་ན་ཨ་ནི་ཡང་ངན་སོང་དུ་ལྷུང་ཡག་གི་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་མཐོ་བོ་ཞིག་ཏུ་ང་རྒྱལ་སྐྱེ་ཡ་ཡོང་གི་རེད་བ། ང་རྒྱལ། ང་ཞེ་པོ་ཅིག་མཐོ་བོ་ཡིན། ང་དཔོན་པོ་ཡིན། དེ་འདྲའི་དཔོན་པོ་དེ་ཨ་ནི་ཅིག་ཁོ་ཚོ་ལོ་བརྒྱ་ཕྲག་མང་པོ་བསྡད་ཡ་གང་ཡང་ཡོད་མ་རེད་བ། མི་ཚེ་གཅིག་རེད། མི་ཚེ་གཅིག་ཡང་ཐུང་ཐུང་རེད། དེ་ནས་གང་ཚང་ཅིག་ལ་ཁོ་རྒྱལ་ཁབ་ཁྲིམས་དང་བྱས་ནས་གང་ཚང་ཅིག་ལ་ལོ་ཚད་ལོ་ཚད་མར་འཕོས་འགྲོ་ཡ་འདུག་ཨ། དེ་འདྲའི་གི་ང་རྒྱལ་དབང་གིས་ཨ་ནི་མཐོ་དམན་འཛིན་ཡ་དེ་འདྲའི་གི་ཨ་ནི་བྱས་ན་ཡག་པོ་ཡོད་མ་རེད། མཐར་མཐའ་ལ་ལྷུང་འགྲོ་ཡ་ཅིག་རེད་ཟེར་བ། ལགས་སོ། ལགས་སོ། ད་གསུམ་པ་འདི་ལ་ཕྲད་པའི་མཐའ་ནི་བྲལ་བ་ཡིན། སྤྱིར་བཏང་ད་གཞུང་ཁ་ཤས་ནང་ལ་འདུས་པའི་མཐའ་ནི་བྲལ་བ་ཡིན་ཟེར་བ། ང་རང་ཚོ་ཅིག་སྤྱི་ཚོགས་ནང་ལ་ཨ་ནི་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་འཛམ་བུ་གླིང་། དེ་ནས་ཀྱི་ཨ་ནི་ང་ཚོ་རྒྱལ་ཁབ། ཨ་ནི་དེ་ནས་ང་ཚོ་གི་ཨ་ནི་སྤུན་ཀྱག་ཟེར། དེ་ནས་ཀྱི་ང་ཚོ་ཕ་མ་ཟེར་དང་འདུས་ནས། ད་ཁོ་ལས་སྐྱེ་བ་སྔ་མའི་ལས་དབང་དབང་གིས་ཁོ་འདུས་པ་རེད་བ། རེད་བ། འདུས། ཕྲད་ཟེར་ན་ད་འདུས་པའི་དོན་རེད་བ། འདུས་པ་རེད། དེ་འདྲའི་འདུས་པ་དེ་ཡང་ཨ་ནི་ཅིག་ཁོ་ལོ་བརྒྱ་ཕྲག་མང་པོ་འདི་འདྲའི་གི་ཅིག་ལྷན་དུ་འདུས་ནས་བསྡད་ཐུབ་ཡ་ཡོད་རེད་ཟེར་ན། འདི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཁོ་མཐའ་མ་ཁོ་བྲལ་ཡ་རེད། ཁ་བྲལ་ཡ་རེད། ད་དེང་སང་ལོ་བརྒྱ་ཕྲག་ལོ་བརྒྱ་དགོས་ཡ་ཡོད་མ། ལོ་50 60 70ནང་གི་ཚང་མ་ཁ་བྲལ་འགྲོ་རེད་ཟེར་བ། ད་གང་ཡིན་ཟེར་ན་ཁོ་མི་རྟག་པའི་ངོ་བོ་རེད་བ། ཁོ་འདུས་བྱས་རེད་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཀྱི་མཐའ་ཞེས་གསུངས་པ་རེད་བ། ད་ཉི་མ་དེ་རིང་ནས་བརྩིས་པའི་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་70ལྷག་ཡོད་ན་ཡང་ད་ལོ་ཕལ་ཆེར་100 110 15ཅིག་ལ་ད་སུ་གང་འདི་ནང་ལ་གནས་ཐུབ་ཡ་མེད་པ་དེ་ཁོ་གདེང་ཚོད་ཐིག་གདེང་ཚོད་ཐིག་རེད་བ་ཟེར་བ། དེ་འདྲ་ཡིན་པ་ཙང་ང་ཚོ་འདུས་པའི་མཐའ་མ་བྲལ་བ་ཡིན། འདུས་པའི་སྐབས་དེ་ལ་ང་རང་ཚོ་ཕར་ཚུར་ཨ་ནི་ཅིག་སེམས་པ་བཟང་པོ་བྱེད་དགོས་ཡ། ཕར་ཚུར་ཅིག་སྙིང་ཐག་ཉེ་བོ་བྱེད་དགོས་ཡ། ཨ་ནི་འཆམ་མཐུན་བྱེད་དགོས་ཡ། དེ་ཚོ་དེ་སྐབས་འདུས་པའི་སྐབས་དེ་ལ་ཨ་ནི་ཅིག་གང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་འདྲའི་གི་ཅིག་དུས་ཚོད་ཐག་རིང་པོ་ལོ་བརྒྱ་ཕྲག་དེ་འདྲའི་བསམ་བློ་བཏང་ནས་བསྡད་ཁོ་ན། ང་རང་བསམ་བློ་འཁོར་ན་ཡང་ཁོ་ཡུལ་གྱི་ཆ་ནས་ཀྱི་བསྡད་ཡག་གི་ནུས་པ་ཡོད་མ་རེད་ཟེར་བ། ལགས་སོ། ད་བཞི་པ་དེ་ལ་གསོན་པའི་མཐའ་ནི་འཆི་བ་ཡིན། ད་ཡང་ཁ་ཤས་ནང་ལ་སྐྱེས་པའི་མཐའ་ནི་འཆི་བ་ཡིན་ཟེར་བ། ད་ཁྱེད་ཚིག་དོན་དག་གཅིག་པ་རེད། ད་ང་རང་ཚོ་ཚེ་འདི་ལ་ཅིག་སྐྱེ་བ་ཅིག་བླངས། ཨ་ནི་འགྲོ་བ་རིགས་དྲུག་གི་ནང་ནས་ད་ཅིག་མི་ལུས་ཀྱི་སྐྱེ་བ་གནང་ནས། ཨ་ནི་ད་ཉིན་རེ་ཉིན་རེ་བྱ་བཞག་གི་འདུག་ཅིག་ལས་ཀ་འདྲ་བོ་ཅིག་ལས་ནས་འགྲོ་བསྡད་དགོས་རེད་བ། དེ་འདྲའི་འགྲོ་བསྡད་ཡ་དེ་ཡང་ཨ་ནི་ཅིག་འཆི་བ་མི་རྟག་ནམ་མཁའི་གློག་དང་འདྲ། དེ་འདྲའི་གི་ཅིག་ལོ་མང་པོ་བསྡད་ཡ་དང་། དེ་འདྲའི་ང་ཚོ་ལ་གདེང་ཚོད་ཡོད་རེད་ཟེར་ན་སུ་གང་གིས་ས་ཡིག་རྒྱབ་ཐུབ་ཀྱི་མ་རེད་ཟེར་བ། འཛམ་བུ་གླིང་འདི་ནང་ལ་ཡ་ནི་ཆུ་ཚོད་དགོང་དག་ཐང་ཐག་ཆོད་ནི་ཞོགས་ཀས་ཡ་ལངས་ཡ་མེད་པ་ཆགས་དེ་ཡིན། ད་དེང་སང་འཛམ་བུ་གླིང་གནས་ཚུལ་མང་པོ་ཞིག་མཐོང་བསྡད་ཀྱི་འདུག་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ད་ཅིག་གསོན་པའི་མཐའ་བ་འཆི་བ་རེད། ད་འཆི་བ་མི་རྟག་པ་ཁོ་ངེས་པ་རེད། འཆི་བར་ངེས། ང་ཚོ་སྐྱེ་ཡོང་དུས་སྐབས་འཆི་བ་ཡོད་པ་རེད། འཆི་བར་ངེས་པ། ཨ་ནི་ནམ་འཆི་ངེས་པ་མེད་པ། ད་ག་དུས་འཆི། ང་ཚོ་ཚོ་ལ་སེམས་ཀྱི་གདེང་ཡོད་རེད་ཟེར་ན། གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་ ད་ཕྱི་ནས་ག་རེ་ཕན་ཡ་ག་རེ་ཡོད་རེད་སོ་སོ་དྲི་བ་བཏང་ན་ཟེར་བ། སྐྱེས་ནས་ཀྱི་མ་ཤི་བར་དུ་དེ་ལ་ད་ལྟོ་གོས་གཏམ་གསུམ། རྒྱུ་ཅ་ལག་དཔལ་འབྱོར། ཨ་ནི་ཅིག་གོ་གནས། མང་པོ་ཅིག་ལ་ང་ཚོ་གིས་ད་ཅིག་ཕར་རྩོད་པ་བརྒྱབ་ནས། སོ་སོ་འདོད་པ་མ་ཁེངས་པའི་རྩོད་པ་བརྒྱབ། མི་ཁོང་ཁྲོ་དཀྲུག་མི་ལ་རྒྱག་རེས་བསླངས། དེའི་རྐྱེན་པས་སོ་སོ་སེམས་མ་སྐྱིད་མང་པོ་བྱུང་ཡོད་རེད། ད་དེ་འདྲས་བྱུང་ནས་མཐའ་མ་འཆི་འགྲོ་དུས་སྒང་ལ་ད་ཁྱེར་ཡ་ག་རེ་འདུག་ཨ། སོ་སོ་སོ་ལ་ཨ་ལས་ད་དྲི་བ་ཞིག་བཏང་། ཁྱེར་ཡ་འདུག་ཡ་མི་འདུག་དེ་འདྲས་ཁྱེར་ཡ་མེད་ན་ཚེ་འདི་ལ་ཐ་ན་ཁྱི་དང་བ་ཕྱུགས་ཡན་ཆད་ཀྱི་ཨ་ནི་ཅིག་ཁོ་གྲོད་ཁོག་གང་གི་འགྲིག་འདུག་བ་ཟེར་ཁོ་རོ། ད་ཁོ་རྩ་བའི་སྡུག་བསྔལ་ཡོད་དོ་ཡིན་ནའི་གི་ཁོ་གྲོད་ཁོག་གང་ཁོ་ཚོ་འགྲིག་འདུག་བ། བྱིའུ་དང་དེ་ཚོ་བྱ་དེ་ཚོ་གང་འགྲིག་འདུག་བ། མི་ཟེར་མཁན་དེ་དེ་ལ་ལྷག་ཅིག་ཤེས་རབ་ཀྱི་རྣམ་དཔྱོད་ཡོང་བ་ཡིན་ཙང་ཨ་ནི་ཁྱད་པར་དུ་འཕགས་པ་ཡོང་བ་ཙང་། ད་དེ་འདྲའི་སྒང་ནས་ཤི་འགྲོ་དུས་ལ་ག་རེ་ཁྱེར་འདུག་པ་ཞིབ་འཇུག་བྱེད་དུས་སྒང་ལ་ད་འདི་སྒང་ལ་སེམས་ཀྱི་བག་ཆགས་ཀྱི་སྟེང་ལ་ཨ་ནི་ཅིག་དགེ་བ་ཟེར་མཁན་འདི་དང་ཨ་ནི་ཅིག་སྡིག་པ་ཟེར་མཁན་གཉིས། ད་འདི་གཉིས་དེ་ད་ཁྱེར་འགྲོ་རྒྱུ་རེད་ཟེར་བ། སེམས་ཀྱི་བག་ཆགས་སྟེང་སེམས་ཀྱི་སྟེང་དུ་བག་ཆགས། ད་འདི་གཉིས་ཀྱི་ནང་ནས་ཡང་ཨ་ནི་ང་ཚེ་འདི་མི་ཚེ་འདི་ལ་དངོས་གནས་དྲང་གནས་ད་དགེ་བ་ཆོས་ཟེར་མཁན་སྒྲུབ་འདུག་ཨ། སྡིག་པ་མང་ང་འདུག་པ་བསམ་བློ་བཏང་བ་ཡིན་ན། ཨ་ནི་སོ་སོ་དངོས་གནས་དྲང་གནས་ད་འཆི་ཁ་ལ་ཁ་ལ་ད་འགྱོད་པ་སྐྱེ་དགོས་ཡ་ཅིག་དེ་འདྲའི་ད་གཞུང་མང་པོ་ནས་གསུངས་འདུག་ཨ། མཁས་པའི་དབང་པོ་འདི་འདྲ་རེད་བ། འོ་ད་འཆི་ཁ་ལ་ཡ་དེ་འདྲས་མ་ཡོང་བ་ཅིག་ད་ལྟ་སྒུག་ནས་ཀྱི་བསམ་བློ་བཏང་ནས་སྤང་བླང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ནམ་རྒྱུན་ང་ཚོ་ཅ་ལག་ཉོ་དུས་སྒང་ལ་སོ་སོ་ཉོ་མཁན་ལ་གེ་རེན་ཊི་མེད་པ་ཅ་ལག་ལ་གེ་རེན་ཊི་སྤྲད་ཅིག་ང་ཚོ་ནམ་རྒྱུན་དེ་ལབ་བསྡད་ཀྱི་འདུག་ཨ། ཉོ་མཁན་བཙོང་མཁན་ལ་གེ་རེན་ཊི་ཡོད་མ་རེད། ཉོ་མཁན་ལ་གེ་རེན་ཊི་ཡོད་མ་རེད། ཅ་ལག་དེ་ལ་ཡིན་གཅིག་མིན་གཅིག་གེ་རེན་ཊི་ཞིག་དགོས་ཟེར་བས་ཅིག་ཞིག་ང་ཚོ་ལབ་བསྡད་ཀྱི་རེད་ཨ། སོ་སོ་ལ་གེ་རེན་ཊི་སྟེར་མཁན་སུ་གང་ཡོད་མ་རེད། ད་སོ་སོ་ལ་གེ་རེན་ཊི་སྟེར་མཁན་སུ་རེད་ཟེར་ན་ལས་དང་ཉོན་མོངས། ད་ཁྲིམས་བཟོས་ས་རེད། ང་ཚོ་ག་དུས་ཤི། སྐྱེ་བ་ག་ཚོད་བླངས་ཁྲིམས་སུ་གིས་བཟོས་པ་རེད་ཟེར་ན་ལས་དང་ཉོན་མོངས། ཁྲིམས་བཟོ་མཁན་གྱི་སུ་ཟེར་ན་འདི་སོ་སོའི་རྒྱུད་ཀྱི་སྔར་ཐོག་མ་མ་རིག་པ་ཀུན་ནས་ང་གཅེས་འཛིན་རང་གཅེས་འཛིན་དེའི་རྐྱེན་པས་ཨང་ཚེ་ལས་བསགས་ནས་འདི་གི་ད་སོ་སོ་གེ་རེན་ཊི་ཁྲིམས་ཀྱི་བཟོ་མཁན་དེ་ལས་དང་ཉོན་མོངས་པ་རེད་ཟེར་བ། ལགས་སོ། ད་དེ་འདྲ་ཡོང་ད་ཨ་ནི་ད་སྡུག་བསྔལ། ཨ་ནི་ཅིག་སྡུག་བསྔལ་དེ་ལ་སྡུག་བསྔལ་སོ་སོའི་བསམ་པ་དང་ཨ་ནི་སྡུག་བསྔལ་སྤྱིའི་བསམ་པ་སོ་སོའི་བསམ་པ། ཨ་ནི་ངན་སོང་གི་སྡུག་བསྔལ་རེད་བ། ད་ངན་སོང་གི་སྡུག་བསྔལ་དེ་སྐྱེས་བུ་ཆེན་པོའི་ཆུང་ངུའི་སྐབས་སུ་ཞུས་ཚར་བ་བྱས། ད་སྐབས་འདིར་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་དཔེ་ཨ་ནི་ཅིག་བདེ་འགྲོ་གསུམ་གྱི་ཨ་ནི་ཅིག་མིའི་སྡུག་བསྔལ་བསམ་པ། ལྷ་མ་ཡིན་སྡུག་བསྔལ་བསམ་པ། ལྷ་ཡི་སྡུག་བསྔལ་བསམ་པ་བྱས། ད་དེ་རིང་ཨ་ནི་ཅིག་གཙོ་བོ་ད་མིའི་སྡུག་བསྔལ་བསམ་པ། ད་མིའི་སྡུག་བསྔལ་བསམ་པ་དེ་ལ་ད་ལྟ་དེ་སྲིད་གཞུང་མ་ཕྱེ་བ་ཡིན་ན་ཨ་ནི་སྡུག་བསྔལ་བརྒྱད། གསུངས་དྲན་འདུག་ད་མི་ལ་ཡིན་ན་ཨ་ནི་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར། ཨ་ནི་འདི་སྒང་ལ། མི་སྡུག་པ་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། ཨ་ནི་འདོད་པའི་རྩེ་ནས་མི་རྙེད་པའི་སྡུག་བསྔལ་ཟེར། ཨ་ནི་འདི་ལ་ཁྱབ་པ་འདུ་བྱེད་ད་སྡུག་བསྔལ་གྱི་དེ་འདྲའི་འགྲོ་ཅིག་ཕུང་པོ་ལྔ་ཡི་ད་རང་བཞིན་སྡུག་བསྔལ་འགྲོ་དེ་འདྲའི་འགྲོ་ཅིག་ད་ལྟ་འདི་སྲིད་གཞུང་མ་ནང་དེ་འདྲ་དྲངས་བཞག་ལགས་སོ། སྐྱེ་བའི་སྡུག་བསྔལ་ཟེར་མཁན་དེ་རྩ་བའི་ང་རང་ཚོ་ནམ་རྒྱུན་ཨ་ནི་སྐྱེ་གནས་བཞི་ཟེར་བ། ཨ་ནི་གཅིག་མངལ་ནས་སྐྱེ་བ། ཨ་ནི་དྲོད་གཤེར་ལས་སྐྱེ་བ། རྫུས་ལས་སྐྱེ་བ། ཨ་ནི་སྒོང་སྐྱེས་ཟེར་མཁན་དེ་འདྲའི་གི་ད་ཅིག་སྐྱེ་གནས་བཞི། རྣམ་གཞག་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཞུང་ཆེན་མོའི་ནང་དུ་གསུངས་པ་རེད་བ། ད་སྐབས་འདིར་ད་ལྟ་སྐྱེ་གནས་བཞི་གི་ནང་དུ་མངལ་སྐྱེས་དབང་དུ་བྱས་པ་ཡིན་ན། ཨ་ནི་ད་མངལ་སྐྱེས་ནང་ད་ང་རང་ཚོ་བདེ་འགྲོའི་སྐོར་བཤད་པ་ན་ད་ལྷ་དེ་ཚོ་ལ། ཁམས་གོང་མ་གི་ཁམས་གོང་མ་ལྷ་དེ་ཚོ་ལ་ཨ་ནི་ཅིག་མངལ་སྐྱེས་ཟེར་མཁན་དེ་ད་རྣམ་གཞག་བཤད་དགོས་ཡོད་མ་རེད་ཟེར་བ། དམྱལ་བ་དེ་ཚོ་ལ་ཡང་ཨ་ནི་མངལ་སྐྱེས་ཀྱི་སྐོར་རྣམ་གཞག་བྱེད་དགོས་མ་རེད་ཟེར་བ། ད་དུད་འགྲོ་ལ་མངལ་སྐྱེས་ཀྱི་རྣམ་གཞག་ཡོད་རེད། ཨ་ནི་ཡི་དྭགས་ལ་ཡང་ཨ་ནི་མངལ་སྐྱེས་རྣམ་གཞག་ད་ཡོད་དམ་མེད་ཅི་རིགས་པ་ཡོད་རྒྱུ་རེད། ད་མི་ལ་ཨ་ནི་མངལ་སྐྱེས་རྣམ་གཞག་དེ་དག་གསུངས་པ་ཡིན་ཙང་ཨ་ནི་སྐབས་འདིར་གཙོ་བོ་ད་བདེ་འགྲོ་གསུམ་གྱི་ནང་ནས་མིའི་མངལ་སྐྱེས་དབང་དུ་བྱས་པ་ཨ་ནི་ད་སྡུག་བསྔལ་ད་སྐྱེ་བའི་སྡུག་བསྔལ་དེ་ཞུ་དགོས་རེད། ལགས་སོ། ད་ལྟ་མངལ་སྐྱེས་ཀྱི་སྐོར་ཨ་ནི་ཅིག་མངལ་སྐྱེས་སྐབས་ལྔ་ལ་སོགས་པ་དེ་འདྲའི་མང་པོ་ཞིག་དང་། མངལ་སྐྱེས་དབང་དུ་ཨ་ནི་ཅིག་སྤུ་གུ་ཆགས་སྟངས། དེ་འདྲའི་གི་སྐོར་མང་པོ་ཞིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་གསུངས་ཚར་སོང་བ། དགའ་བ་ངེས་འབྱུང་གི་མདོ། མཚན་ལ་ཁོ་རང་དགའ་བ་ངེས་འབྱུང་གི་མདོ་གསུངས་ཚར་སོང་། ད་ད་ལྟ་ཚན་རིག་པ་འདི་ཚོ་གི་ད་ཁོ་རང་ཚོ་ཅིག་མཁས་པའི་དབང་པོ་རེད། ཡིན་ནའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་འཕྲུལ་ཆས་དང་གི་དགོས་ཡོད་མ་རེད། སློབ་པ་ལམ་གྱི་གནས་སྐབས་སུ་དངོས་གནས་དྲང་གནས་ཀྱི་ཅིག་ཚོགས་གཉིས་རྒྱ་ཆེན་པོ་བསགས། ཨ་ནི་དེ་ནས་ལམ་ལྔ་དང་ས་བཅུ་བསྒོམ། ཐར་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ནས་ཨ་ནི་མ་ཅིག་མངོན་ཤེས་ཀྱིས་ཕར་གཟིགས་ནས་ཆ་ཚང་ཅིག་མ་ཆ་ལུགས་ཆ་ཚང་། ང་ཚོ་མིག་གིས་མཐོང་ཡ་ནང་བཞིན་གྱི་ཅིག་ད་གཟིགས་ནས་ནི་ང་དགའ་བ་ངེས་འབྱུང་གི་མདོ་ཟེར་གསུངས་པ་རེད། ད་ཚན་རིག་པས་ད་ལྟ་གསུང་ཡ་གང་ད་ཅིག་སོ་སོ་གི་ཤེས་པས་ཀྱིས་མ་འདང་བ་ཡིན་ཙང་ཨ་ནི་ཁོ་འཕྲུལ་ཆས་དང་འདྲ་མ་འདྲ་བསྟན་ནས་དེ་འདྲའི་ཅིག་གི་རྣམ་གཞག་ད་གཏན་ལ་འབེབས་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་འདི་སྔོན་ལ་ཚན་རིག་གསུངས་ཚར་སོང་བ། ཚན་རིག་མ་ཕེབས་གོང་ནས་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནང་ལ་ཚན་རིག་གསུངས་བཞག་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་ཚན་རིག་པ་མཁས་པ་མང་པོ་གསུངས་འདུག་ཨ། ལགས་སོ། བྱས་ཙང་ནམ་རྒྱུན་ང་རང་ཚོ་ཅིག་སྐྱེ་བ་སྐྱེ་བ་ཟེར་མཁན་དེ་ཨ་ནི་ཅིག་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཨ་ནི་ཨ་མི་རི་ཀ་ལ་ད་ཅིག་ཁོ་མི་བརྒྱ་བརྒྱ་གྲོངས། ད་དེ་འདྲའི་གི་ཨ་ནི་ཅིག་ཁོ་སིང་ག་པུར་ཅིག་གི་ད་ཨ་མ་ཅིག་ལ་སྐྱེ་ཡ་ཡིན་པའི་དབང་དུ་བྱས་ན་ཟེར་བ། དེ་འདྲའི་སྐྱེ་ཡ་ཡོད་རེད་བ་ཟེར་བ། ད་སྐྱེ་ཡ་ཡོད་རེད་བ་ཟེར་བ། དེ་འདྲའི་གི་ཨ་ནི་བར་སྲིད་པ་དེ་ད་བར་སྲིད་བར་དོ་བ་དེ་ཁོ་བར་སྲིད་པ་དེ་ཨ་ནི་ཅིག་སིང་ག་པུར་གི་ད་ཕ་མ་གཉིས་དེ་འདྲའི་གི་བྱ་བ་བྱེད་པའི་སྐབས་ལ་ཨ་ནི་ཁོ་རང་གི་ཅིག་དེ་ད་དེ་འདྲའི་ད་ད་ལྟ་གཞུང་ནང་ལ་ཁྱད་ཆོས་གསུམ་ཡིན་ནས་བཞག་ཡོད་རེད་ཟེར། ད་གང་ག་དེ་ཕྱི་དང་ཕྱི་དེ་གཞུང་གོ་ད་ཟེར། ད་གཙོ་བོ་ལས་དེ་འདྲའི་གི་སིང་ག་པུར་གི་ད་ཅིག་ཨ་མ་དེ་ཁོ་རང་གི་བར་སྲིད་པ་དེ་གི་ཨ་མ་བྱེད་ཡ་དང་། ཨ་ནི་པ་ཕ་དེ་ཁོ་རང་བྱེད་ཡ་གི་དེ་འདྲའི་ཅིག་ལས་ཅིག་བསགས་པ་ཡོད་ན། ཨ་ནི་ཕ་མ་གཉིས་དེ་འདྲའི་གི་ཅིག་ད་ཆགས་པའི་དབང་གིས་བྱ་བ་བྱེད་པའི་སྐབས་ལ་ཨ་ནི་མ་ཡི་མངལ་ལ་ཉིང་མཚམས་སྦྱར་ཡ། ད་མདོར་བསྡུས་མདོར་བསྡུས་ཡིན་ད་ཟེར་བ། འདི་འདྲའི་འདྲ་བོ་ཅིག་མ། མངལ་ལ་ཉིང་མཚམས་སྦྱར་འགྲོ་གི་རེད་ཟེར་བ། ད་མ་ཡི་མངལ་དུ་ཉིང་མཚམས་སྦྱར་དུས་ང་ལ་མ་ཡི་མངལ་དུ་ད་ཅིག་ཁོ་རྣམ་ཤེས་ཕ་མའི་ཁུ་ཁྲག་གི་སྟེང་དུ་མ་རྣམ་ཤེས་འཛུལ་ནས། རྣམ་ཤེས་འཛུལ་བྱས། འོ་དེ་འདྲའི་ད་གཙོ་བོ་ལས་དབང་གིས་ཡོང་གི་ཡོད་རེད་ཟེར་བ། ད་དེ་འདྲའི་གི་མ་ཡི་མངལ་དུ་མ་ཕ་མ་གཉིས་ཀྱི་ཁུ་ཁྲག་གི་སྟེང་ལ་ཨ་ནི་དཔེ་ཅིག་ཁོ་རྣམ་ཤེས་མར་འཛུལ་ནས། ད་དེ་ནས་ཀྱི་རིམ་པས་ཀྱི་ད་དེའི་སྐབས་སུ་ཨ་ནི་ཅིག་ང་ཚོ་མངལ་གྱི་གནས་སྐབས་ལྔ་ཟེར། ཨ་ནི་ནུར་ནུར་པོ་ཟེར་མཁན་དང་ཨ་ནི་མེར་མེར་པོ་ལྟར་ལྟར་པོ་གོར་གོར་པོ་ཡན་ལག་རྒྱུ་བ་ཟེར་བ། དང་པོ་མ་གི་ཕ་མ་གཉིས་ཁུ་ཁྲག་གི་སྟེང་ལ་རྣམ་ཤེས་ཞུགས་པའི་སྐབས་ལ་ཨ་ནི་དཔེ་འོ་མ་བསྐོལ་ནས་འདི་ཁ་ལ་ཅིག་ཏོག་ཙམ་གཡའ་གཡོ་དུ་ཡོང་དུའང་དེ་འདྲའི་འདྲ་བོ་བྱེད། དེ་ནས་ཀྱི་མེར་མེར་པོ་ཟེར་དུས་སྒང་ལ་ཨ་ནི་ཞོ་ཆགས་པ་འདྲ་བོ། ད་ཁོའི་ལུས་གྲུབ་སྟངས་ཤེས་དགོས་རེད་བ་ཟེར་བ། རྣམ་ཤེས་དེ་ཕ་མའི་ཁུ་ཁྲག་ནང་ལ་འཛུལ་བའི་དེ་ལུས་ཨ་ནི་དེ་མེར་མེར་པོ་གཉིས་པ་སྒང་ལ་ཨ་ནི་དཔེ་ཅིག་ཞོ་ཆགས་པ་འདྲ་བོ་བྱེད། ད་དེ་ནས་ཀྱི་ནར་ནར་པོ་ཟེར་ན་ཨ་ནི་ཏོག་ཙམ་བཟོ་ལྟ་ཐོན་མཁན་འདྲ་བོ་དེ་བྱེད། དེ་ནས་གོར་གོར་པོ་ཟེར་ན་ཨ་ནི་སྒོར་སྒོར་འདྲ་བོ་དེ་འདྲས། ད་མ་ཡི་མངལ་གྱི་ད་མ་གི་ད་ཅིག་ཁུ་ཁྲག་གཉིས་ཀྱི་རྣམ་ཤེས་འཛུལ་ཏེ་ད་ཁོ་བཟོ་ལྟ་ཆགས་དགོས་རེད་བ། ཨ་ནི་ད་རྐང་ལག་རྒྱུ་བ་ཟེར་ལྔ་པ་སྐབས་དུ་ཨ་ནི་དེ་ནས་ཀྱི་ཡན་ལག་ལྔ་འདུག་དོན་དེ་ཉིད་དེ་ཅིག་ཨ་ནི་རྐང་པ་གཉིས་བཟོ་ལྟ་ཡིན་པས། ཨ་ནི་དཔུང་པ་གཉིས། ཨ་ནི་མགོ་ཡི་འདུག་ཡན་ལག་ལྔ་དེ་འདྲའི་ཅིག་རྒྱུ་བ་འདྲ་བོ་ཞིག་དེ་ཡང་ཨ་ནི་དཔེ་བདུན་ཕྲག་དགའ་བ་མངལ་འཇུག་གི་མདོའི་སྐབས་སུ་ཨ་ནི་བདུན་ཕྲག་38། ས་ཡི་དངོས་གཞིའི་སྐབས་སུ་ཨ་ནི་བདུན་ཕྲག་ག་རེ་35། དེ་འདྲའི་གི་ཅིག་ད་མི་འདྲ་བ་ཁྱད་པར་ཡོད་རེད། ཡིན་ནའི་མཐར་གཏུགས་ན་ཨ་ནི་ཅིག་ཟླ་བ་9་དང་ངོས་10་ཨ་ནི་ཨ་མའི་ཁོག་པ་ནང་ན་དེ་འདྲའི་གི་གནས་ནས། དེ་འདྲའི་སྐབས་ལ་ད་མ་ཡི་མངལ་ལ་ཁོ་སྐྱེ་བ་ཡིན་ཙང་ད་སྐྱེ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ། ད་ང་ཚོ་དཔེ་ཧ་གོ་ད་དེ་ཚོ་དཔེ་ང་ཚོ་མྱོང་བས་གྲུབ་ཐུབ་ཀྱི་མ་རེད་བ། སྐྱེ་བའི་སྡུག་བསྔལ། ཐ་ན་ཕ་མ་འདི་འདྲས་ཅིག་ཇ་ཚ་བོ་ཞིག་འཐུང་བ་ཡིན་ན། སྤུ་གུ་གི་ཁོག་པ་ནང་ལ་དཔེ་མ་གི་སྡུག་བསྔལ་དཔེ་མེ་འབར་བ་ནང་བཞིན། ཨ་ནི་ཕ་མ་འདི་འདྲས་ཤུགས་ཆེན་པོ་ལམ་ཁར་འགྲོ་དུས་སྐབས་ལ་དཔེ་རླུང་གིས་བཀྱག་འགྲོ་དེ་འདྲས་ཀྱི་སྡུག་བསྔལ། ད་འདི་སྡུག་བསྔལ་དཔེ་བརྗོད་མ་ཐུབ་དེ་འདྲའི་སྡུག་བསྔལ་མང་པོ་ཅིག་སྐྱེ་བའི་སྡུག་བསྔལ་ཡོད་དེ་རེད་ཟེར་བ། དེ་འདྲའི་སྐབས་ལ་དཔེར་ན་བུ་ལ་སྐྱེ་ཡ་ཡིན་ན། བུ་ལ་སྐྱེ་ཡ་ཅིག་ཡིན་ན་ཨ་ནི་ག་རེ། ཡ་རེད། བུ་ལ་སྐྱེ་ཡ་ཡིན་ན་ཨ་ནི་མ་ལ་སྡང་ཕ་ལ་ཆགས་ཡ། བུའི་སྣང་བ་རེད། ད་སྣང་བ་དེ་འདྲ་ཡོད་རེད། ཨ་ནི་བུ་མོ་ལ་སྐྱེ་ཡ་ཡིན་ན་ཨ་ནི་མ་ལ་ཆགས་ཕ་ལ་སྡང་ཡ། ཨ་ནི་ཅིག་ བུ་ཡིན་ན་ཨ་ནི་ཨ་མ་གི་འདི་གཡས་ཕྱོགས་ལ་རྒྱབ་ལ་ཁ་བསྟན་ནས་བསྡད་ཡ། ཨ་ནི་བུ་མོ་སྐྱེ་བ་ཡིན་ན་གཡོན་ཕྱོགས་ལ། མ་གི་གཡོན་ཕྱོགས་ལ་བསྡད་ནས་ཨ་ནི་ཅིག་མདུན་ལ་ཁ་ལོག་བསྡད་ཡ་དེ་ཚོ་གང་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསལ་པོ་གསུངས་ཡོད་རེད་ཟེར་བ། ད་དེ་ཚོ་རིགས་མང་པོ་ཅིག་ང་ཚོ་ད་ལྟ་ཨེམ་ཆི་ཌོག་ཊར་དེ་ཚོ་དང་ཚན་རིག་པས་དེ་མཐོང་གི་ཡོད་རེད་ཟེར་བ། ཡིན་ནའི་གི་ད་འདི་འདྲའི་གི་མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་རྣམ་ཤེས་དེ་ག་བ་ནས་ཡོང་རེད་ཟེར་དུས་ག་ལ་ད་ཁོང་ཚོ་གི་འདི་ལ་འགྲེལ་བཤད་རྒྱབ་ཐུབ་ཡོད་མ་རེད། ཨ་ནི་ཇིན་ཟེར་མཁན་ཅིག་དང་། ཇིན་ཟེར་མཁན་ཅིག་དང་ཨ་ནི་ཅིག་ད་མ་གི་ཕ་མ་གཉིས་ཁུ་ཁྲག་མཉམ་དུ་ད་ཅིག་སྲིན་འབུ་ཕྲ་མོ་དེ་འདྲ་མང་ཅིག་ཡོང་དེ་འདྲའི་གི་གྲུབ་ཚུལ་འདྲ་བོ་ཅིག་ད་ཁོང་ཚོ་ནམ་རྒྱུན་ཚན་རིག་དེ་ཚོ་ང་ཚོ་བགྲོ་གླེང་འདྲ་དེ་འདྲའི་འདྲ་གསུང་གི་འདུག་ད་དེ་དེ་ན་ད་ནང་པ་སངས་རྒྱས་པས་ད་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་པ་ཙང་ཨ་ནི་ད་འདི་རྣམ་ཤེས་དེ་ད་ཨ་མི་རི་ཀར་མི་ཅིག་ཤི་ནས་དེ་གི་བར་དོ་བའི་གི་རྒྱུན་དེ་མ་ཡི་མངལ་ལ་ཉིང་མཚམས་སྦྱར་བ་ད་ང་ཚོ་ད་ཤེས་ཐུབ་ཀྱི་འདུག་ཨ། ད་དེ་ཚོ་མདོར་བསྡུས་ཙམ་རེད་ཟེར་བ། མདོར་བསྡུས་ཙམ་བྱས། ད་དེ་ཚོ་རྒྱས་ཤིང་རྒྱས་པ་དང་གསང་སྔགས་སྒོ་ནས་མར་གསུང་དགོས་རེད། ལགས་སོ། ད་ནི་སྐྱེ་བའི་སྡུག་བསྔལ་མ་ཡི་ཁོག་པ་ནང་ལ་ད་ང་ཚོ་ནམ་རྒྱུན་དྲན་དགོས་ཡོད་མ་རེད་བ་ཟེར་བ། ད་སྡུག་བསྔལ་དེ་ག་ཚོད་མྱངས། ད་ཐ་མ་བདུན་ཕྲག་37། 37 འདྲ་བོ་ཅིག་ལ་དེ་ནས་མ་ལས་ཀྱི་དབང་ད་དང་པོ་ག་མ་ཡི་ནང་དུ་ཨ་ནི། མངལ་གྱི་ནང་ལ་ཨ་ནི་སྤུ་གུ་དེ་ཡར་ཙོག་ཙོག་བྱས་ནས་བསྡད་ཡོད་རེད་ཟེར་བ། ཨ་ནི་བདུན་ཕྲག་37འདྲ་བོ་ཅིག་ལ་ཨ་ནི་ད་ལས་ཀྱི་དབང་གིས་ད་མར་སྐྱེ་ཡོང་དུས་སྒང་ལ་ཨ་ནི་ད་ལས་ཀྱི་དབང་གིས་ད་མགོ་གཞུག་མར་ལོག་ནས་ཨ་ནི་ཅིག་མགོ་གཞུག་མར་ལོག་ནས་ཨ་ནི་རྐང་པ་གཉིས་གནམ་ལ་བསྟན། ལག་པ་གཉིས་འདུག་སྦྱར། ཨ་ནི་དེ་འདྲའི་འདྲ་བོ་ཅིག་ད་མིས་བཙས་ཟེར། ད་གཞི་ནས་ཁོ་ད་འཇིག་རྟེན་ལ་མར་ཐོན་ཡོང་དགོས་རེད་ཟེར་དེ་དུས་ཁོ། འཇིག་རྟེན་པ་མིའི་ཡུལ་དུ་ཐོན་ཡོང་དགོས་རེད་ཟེར་གོ་རེད་བ། ད་མ་སྐྱེ་བའི་ཚེ། སྐྱེ་བའི་ཚེ་ད་མ་ཡི་མངལ་ནས་སྐྱེ་ཡོང་དུས་དཔེ་མི་སྲིད་སྡུག་བསྔལ། ད་སྡུག་བསྔལ་དེ་ཚོ་དཔེ་འདི་ད་དེ་ད་ལྟ་འདི་ཚོ་གང་ག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྤྱིར་བཏང་མདོ་ནང་ལ་གསུངས་ཡོད་ཟེར་བ། ཡིན་ནའི་གི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལ་ད་སྡུག་བསྔལ་དཔེ་མི་སྲིད་པའི་སྡུག་བསྔལ་སྡུག་བསྔལ་ལྔ་གཙོ་བོ། ད་དེ་འདྲའི་གི་དཔེ་མི་སྲིད་སྡུག་བསྔལ་གསུངས་ཡོད་རེད། ད་སྐྱེ་བའི་སྐབས་ལ་ད་དཀའ་ལས་ཡོད་ར། ད་མ་གི་རུས་ཁོག་གཉིས་བར་དུ་ནས་མར་ཐོན་དགོས་རེད་བ། ད་དེ་འདྲའི་སྐབས་ལ་ཕ་མ་དང་སྤུ་གུ་གཉིས་ཀ་ལ་སྡུག་བསྔལ་གྱི་རང་བཞིན་ག་ཚོད་མྱོང་བ། ད་དེ་ཕ་མ་སྤུ་གུ་ཨ་མ་བྱས་མྱོང་ཚོ་ཧ་གོ་གི་རེད། སྡུག་བསྔལ་དེ་ཚོ་རེད་བ། ད་དེ་ནས་ཀྱི་སྐྱེ་བའི་སྡུག་བསྔལ་བྱས། ད་དེ་ནས་སྐྱེས་ནས་ད་ད་ལྟ་ཁོ་འཇིག་རྟེན་མི་ཡུལ་ལ་ད་ཐོག་མ་སླེབས་པ་རེད། ཐོག་མ་སླེབས་ནས་ད་ཁྱིམ་ཚང་ཅིག་ཡིན་ན་ད་ཁོ་སྡུག་བསྔལ་ཐོས་པ་ཅིག་མྱང་མཁན་ཅིག་མི་ཅིག་ཐོག་མ་དེ་སླེབས་པ་རེད་ཟེར་བ་ད། ད་དེ་ནས་ཀྱི་ད་གཉིས་པ་དེ་ལ། ད་སྐྱེ་བའི་སྡུག་བསྔལ། ད་རྒ་བའི་སྡུག་བསྔལ་ཟེར་བ། ད་དེ་འདྲའི་གི་སྐྱེས་ནས་ཨ་ནི་ཅིག་དར་མ་ཟེར་མཁན་ལྔ། གནས་སྐབས་ཀྱི་ཨ་ནི་ག་ས་མངལ་གནས་གནས་སྐབས་ལྔ་བྱས། ཨ་ནི་དར་མའི་གནས་སྐབས་ལྔ་བྱས། ཨ་ནི་དེ་ནས་ཀྱི་ཅིག་འོ་ལགས་སོ། གཞོན་ནུ་བྱས། ཨ་ནི་བྱིས་པ་བྱས། སྤུ་གུ་ཆུང་ཆུང་ཡིན་པའི་བྱས། དེ་ནས་ཀྱི་གཞོན་ནུ་བྱས། ལོ་7 8 10 15་དེ་གཞོན་ནུ་བྱས། དེ་ནས་དར་མ་བྱས། ལོ་20་ནང་ལ་བྱས། དེ་ནས་དར་ཡོལ། ད་ལོ་30 40 50་ཡར་སླེབས་སོང་ན་ད་དར་མ་ཡོལ་ས་རེད་ཟེར་དོ། ད་དེ་ནས་རྒས་པའི་རྣམ་པ། ཨ་ནི་རྒས་པའི་རྣམ་པ་ཤར་ཡ་དེ་འདྲའི་གི་ཅིག་བཙས་པའི་གནས་སྐབས་ལྔ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་ཡོད་རེད། ད་དེ་ན་འདི་སྲིད་ཞུ་མ་ནང་ལ། བཙས་ནས་ཨ་ནི་ལུས་དར་མ་བར་བ་རྣམས་ལ་ཨ་ནི་རིམ་པས་ཟེར། སྐྱེས་པ་ནི་གཞུ་ལྟར་གུག་ད་ག་དུས་ཡིན་ནའི་ང་ཚོ་སྐྱིད་པོ་ཞིག་ནི་བསྡད་ཡ་ཡོད་མ་རེད། ག་དུས་ཡིན་ནའི་ཉིན་རེ་ཉིན་རེ་སེ་ཀན་སེ་ཀན་ལ་ང་ཚོ་གི་ལུས་ཀྱི་འགྱུར་བ་འགྲོ་བསྡད་རེད། ཚེ་དེ་ཚོ་ཡང་ཐུང་དུ་ཐུང་དུ་འགྲོ་བསྡད་དགོས་རེད་ཟེར་བ། དེ་འདྲའི་ཡིན་ཙང་དེ། རིམ་པས་ཟེར། སྐྱེས་པ་ནི་གཞུ་ལྟར་གུག་ཟེར། ད་ང་རང་མཐོང་གི་འདུག་བ། རྒན་གོག་དེ་ཚོ། ཨ་ནི་གང་ཟག་ཅིག་ལ་སྐྱེས་པ་ནི་གཞུ་ལྟར་གུག་གཞུ་ཟེར་ཡིན་ང་ཚོ་མདའ་གཞུ་འདུག་བ། མདའ་དང་གཞུ་ཟེར་ཡིན་ཡོང་འདུག་བ། འོ་དེ་ནི་གུག་འགྲོ་ཡ། ཨ་ནི་མགོ་བོ་ནི་དཔྲལ་བའི་མེ་ཏོག་ལྟར་དཀར། ད་སྐྲ་དེ་ཚོ་དཀར་པོ་ཆགས། ད་དེ་ཚོ་རྒས་པའི་རྣམ་པར་གདའ། ད་དེ་ཚོ་ཆོས་དྲན་ཡག་གི་ད་གོ་སྐབས་ཡག་ཤོས་འདི་རེད། ཕར་ཕྱོགས་ལ་ཨོ་ཁོ་སྐྲ་དཀར་པོ་ཆགས་ཤག་ཟེར། ཁོ་གདོང་པ་ལ་གཉེར་མ་ཆགས་ཤག་ཟེར། ཁོ་ཏོག་ཙམ་སྒུར་སྒུར་ཆགས་ཤག་ཟེར། ཕར་ཕྱོགས་མཛུབ་གུ་མ་བཙུགས་བྱས། འདི་དུས་སོ་སོ་ལ་མཛུབ་གུ་བཙུགས་པ་ད། སོ་སོ་ལ་ལྟ་བའི་མེ་ལོང་དགོས་ཟེར་བ། གཞན་ལ་ལྟ་བའི་མིག་དགོས། རང་ལ་ལྟ་བའི་མེ་ལོང་དགོས། ཤེལ་སྒོ་ལྟ་ག་འདྲའི་ཆགས་ཀྱི་འདུག་ད་དེ་དུས་སྒང་ལ་དངོས་གནས་དྲང་གནས་རྒས་པའི་རྣམ་པ། མགོ་བོའི་དཔྲལ་བ་ནི་མེ་ཏོག་དཀར། དཔྲལ་བ་ནི་གཉེར་མ་ལྟར་གས་ཟེར། ད་དཔྲལ་བ་དེ་ཚོ་གང་གཉེར་མ་ལྟར་གས་ཟེར། སྡོད་པའི་ཚེ་སྒྱེ་ཐག་ཆད་པ་དང་། མར་བསྡད་དུས་སྒང་ལ་དཔེ་ཐག་པ་ཆད་པ་ནང་བཞིན་བསྡད། སུ་མར་འགྲོ་དགོས་ཡ་དེ་ཡོང་འདུག་རྒན་གོག་ད་ང་རང་མཐོང་གི་འདུག་རྒན་གོག་དེ་ཚོ། བར་མ་ཡིན་ན་ཨ་ནི་མར་ལངས་ལ་ཐག་ལངས་མ་བསྡད་དུས་ང་ལ་ཙོག་བསྡད་ཐུབ་འདུག་ཨ། ད་དེ་འདྲའི་གི་ད་ལོ་དང་ཡར་རྒས་འགྲོ་དུས་སྒང་ལ་ཨ་ནི་མར་བསྡད་དུས་སྒང་ལ་འདི་ལྟར་མཆེ་བ་ནང་བཞིན་བདག་སུ་མར་ས་སྒང་ལ་ཟག་འགྲོ་ཡ་དེ་ལ། ལྡང་བའི་ཚེ་ཨ་ནི་རྩྭ་གནམ་དུ་བཏོན་པ་ལྟ་བུ། ད་ལངས་དུས་སྒང་ལ་ཨ་ནི་མ་གི་རྩྭ་དེ་འདྲ་བཀོ་བ་ནང་བཞིན་དཀའ་ལས་བརྒྱབ་ནས་དེ་འདྲའི་འདྲ་བོ་ཅིག་བྲལ་བ་དང་། ཨ་ནི་སྣ་ནས་ལྕེབས། འོ་ན་འགྲོ་ནི་ག་རེ་ཟ། ལུས་ནི་འདུག་རོ། མིག་རྣ་ལ་སོགས་ཀྱིས་ཟེར། མིག་རྣ་ཡོད་སོགས་ཀྱིས་ལུས་གསལ་བར་མི་མཐོང་། ད་དེ་རྒས་དུས་སྒང་ལ་ཅིག་དབང་པོ་ཉམས་འགྲོ་གི་རེད་ད། ནམ་རྒྱུན་ང་ཚོ་ཅིག་རྣ་ཡི་དབང་པོ་དང་དེ་ཚོ་དཔེ་དེ་ཡག་པོ་ཡོད་ན་ཡང་ད་རྒས་འགྲོ་དུས་སྒང་ལ་ནང་ལོགས་དབང་པོ་ཉམས་དུས་སྒང་ལ་ཨ་ནི་ཅིག་མིག་གིས་མ་མཐོང་། རྣ་བས་མ་གོ། ཨ་ནི་ཅིག་ཁ་ལག་འདྲ་བོ་ཟ་ན་ཡང་ལྕེའི་དབང་པོ་དེ་ཏག་ཏག་མེད་པ་ཨ་ནི་རོ་འདྲ་བོ་ཡག་པོ་མ་ལུས། འོ་ཡ་དེ་འདྲ་ཨ་ནི་ལུས་ཀྱི་མདངས་ལྡན་པ་ཉམས་འགྲོ་གི་རེད། ད་དེ་ཚོ་གང་ག་རྒས་པའི་སྡུག་བསྔལ་དང་། ལུས་ཀྱི་མདངས་ཀྱིས་ཉམས་པ་དང་རོ་ལྟ་བུ་དང་། ད་དྲན་པ་བརླག་འགྲོ་བ་རེད། ཡར་རྒས་འགྲོ་དུས་སྒང་ལ། ནམ་རྒྱུན་དྲན་པ་བརྟན་པོ་དང་འདི་འདྲ་ཡོད་ན་ཡང་། ད་རྒས་འགྲོ་དུས་སྒང་ལ། དྲན་པ་བརླག་ནས། ག་དུས་སོ་སོ་སོ་ཉིན་རེ་ཉིན་རེ་གི་ལས་ཀ་བྱེད་ཡ་དེ་ཚོ་མ་དྲན་པ། འོ་ཡ། དྲན་པ་བརླག་པ་བརྗེད་པས་ཟེར། བཟའ་བཏུང་སོགས་ཀྱི་འཇུ་དཀའ་ཞིང་། འདོད་པའི་འདི་ནི་ལོངས་སྤྱོད་མི་ཐུབ་པས་ཟེར། འཆི་བ་མྱུར་དུ་བྱེད་པའི་རྒ་བའི་སྡུག་བསྔལ། འོ། བཟའ་བཏུང་སོགས་ལ་ནམ་རྒྱུན་ཡིན་ན་ཁ་ལག་དེ་ཚོ་ག་རེ་ཟ་ན་ཡང་འགྲིག་མཁན་ཞིམ་པོ། རྒས་འགྲོ་དུས་སྒང་ལ་དེ་ནས་ཟ་ན་འཐུང་ན་མི་འཇུ། དེ་འདྲའི་དཀའ་ངལ་མང་པོ་ཅིག་ང་རང་ཚོ་ད་སྤྱི་ཚོགས་ནང་ལ་སོ་སོ་ཡོང་བསྡད་ཡོད་རེད་ཟེར་བ། སོ་སོ་རྒན་གོག་དེ་ཚོ་མ་མིག་གིས་མཐོང་ཡ་འདུག་ཨ། འདི་ཐག་རིང་པོ་དགོངས་པ་བཞེས་དགོས་མི་འདུག་ཨ། ད་སོ་སོ་ཡང་ད་ག་ནང་བཞིན་ཡོང་གི་རེད་ཨ་བསམ་ནས་དཔེ་བླང་ཡ་རེད་ཟེར་བ། དེ་འདྲ་ཡིན་ཙང་ཨ་ནི་རྒས་པའི་སྡུག་བསྔལ་ཟེར། འོ་ད་འདི་བཞག་ཡ་ཡིན། ཨ་ནི་སང་ཉིན་ནི་དུས་ཚོད་འདི་ལྷག་མ་བྱས། སང་ཉིན་ཨ་ནི་དཔེ་ལྷ་དང་ལྷ་མ་ཡིན་གྱི་སྐོར་བཤད། འོ་འདི་བཞག་ཡིན་ཟེར་བ། ང་དྲི་བ་ཡོད་ན། རྒན་ལགས། བར་དོ་སྐབས་སུ་སྐྱེ་བ་མ་བླངས་གོང་ལ་བར་དོ་གི་སྐྱེ་བོ་དེ་ཕ་མ་མཐོང་གི་རེད་བ། ད་ཕ་མ་མཐོང་དུས་སོ་སོ་བུ་མོ་གི་སྐྱེ་བ་ལེན་གྱི་ཡིན་ན། ཨ་ནི་ཕ་དེ་ལ་ཆགས་པ་སྐྱེ། ཨ་ནི་མ་དེ་ལ་སྡང་བ་སྐྱེ་རེད་བ། ཨ་ནི་བུ་དེའི་སྐྱེ་བ་ལེན་གྱི་ཡིན་ན། ཨ་ནི་ཨ་མ་དེ་ལ་ཆགས་པ་སྐྱེ། ཨ་ནི་ཕ་དེ་ལ་སྡང་སེམས་སླེབས་ཀྱི་རེད་བ། ལགས་རེད་ལགས་རེད། འདི་རྒྱུ་མཚན་ག་རེ་ཡིན་ན། ཕ་མ་གཉིས་ཀ་ལ་བརྩེ་བ་སྐྱེ་དེ་ག་རེ་བྱས་ནས་ཡོང་ཆོག་གི་མ་རེད། དེ་ཁྱད་མཚར་མི་འདུག་ས། རེད་རེད། དངོས་གནས་དེ་ཡང་རེད་རེད། ད་དེ་དངོས་གནས་རེད། ཁོ་དངོས་གནས་བྱས་ན་ད་ཕ་མ་གཉིས་དེ་ལ་བརྩེ་བ་སྐྱེ་ཟེར་ཡིན་ད། ད་ལྟ་ཁོ་ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གི་བར་དོ་ཡིན་ན་དངོས་གནས་ཕ་མ་གཉིས་ཀ་ལ་ད་བརྩེ་བ་སྐྱེ་ཆོག་རེད་བ་ཟེར་བ། ད་ང་རང་ཚོ་ལས་དང་པོ་སོ་སོ་སྐྱེ་བོ་ཡིན་ཙང་ད་ལས་ཀྱི་དབང་གིས་ཁོ་དེ་འདྲའི་ཅིག་མ་ཁོ་ཆགས་པ་སྐྱེ་དབང་གིས། བུ་མོ་སྐྱེ་བ་ཡིན་ན་ག་རེ་མ་ལ་ཆགས་རེད་བ། ཕ་ལ་སྡང་བ་རེད་བ། འོ་དེ་འདྲས་ཀྱི་ད་ང་ཚོ་སྐྱེ་བོ་ཐ་མལ་པའི་དེ་འདྲའི་ལས་དབང་གིས་ད་དེ་འདྲས་དེ་ཡིན་ས་རེད་ཟེར། ང་དེ་གསལ་པོ་འདི་ཞུ་ཡས་མི་འདུག་ཟེར་བ། འོ་ལགས་སོ། ད་དྲི་བ་འདུག། Does anybody else have a question? ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲམ་པ། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜི་ལ་ནི་ཡ་ད་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།